ཡང་ལགས་སོ། ད་ང་ཚོ་ནམ་རྒྱུན་སྐྱབས་འགྲོ་གཅིག་སྐར་མ་1་2་ཅིག་སྐྱབས་འགྲོ་སྒོམ་གྱི་ཡོད་རེད། ཨ་ནི་དེའི་རྗེས་ལ་སྐར་མ་2་ཙམ་ཨ་ནི་སེམས་བསྐྱེད་སྒོམ་གྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་ང་ཚོ་བསྔོ་བ་བྱས་ནས་སྒོམ་གྱི་ཡོད་རེད། ཅིག་ཅིག་དེ་འགྲོ་བ་དེ་ཡིན་དུས་ཨ་ནི་ད་ལྟ་སྐར་མ་ད་དང་པོ་དེ་སྐར་མ་2། ཨ་ནི་སྐྱབས་འགྲོ་བྱེད། ཨ་ནི་ནམ་རྒྱུན་དེ་སྐྱབས་འགྲོ་སྒོམ་བསྡད་དགོས། དེ་སྒོམ་སྟངས་དེ་དེ་སྔོན་ལ་ཡང་ང་ཚོ་ཅིག་ཞུས་ཚར་རེད། ད་ཕལ་ཆེར་ཞུས་ཧ་གོ་རྣམ་པ་ཚོ་ཁོང་ཚོ་མཁྱེན་གྱི་ཡོད་ཀྱི་རེད་པ། ཨ་ནི་སྐར་མ་1་2་ཅིག་སྐྱབས་འགྲོ་དེ་གཅིག་ཡིན། ཤོང་ཆེ། དེ་ནས་ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཅིག་སྒོམ་རྒྱུ་བྱས། ཡིན་ནོ། ད་དེ་འདྲས། ད་དེ། ང་ཚོ་ད་དེ་ཐོག་མར་དགེ་བ་བྱས། ཨ་ནི་བར་དུ་དགེ་བ་ཟེར་ཆགས་ཡོད་རེད་བ། ད་དེ་ནས་ཐ་མ་ང་རང་ཚོ་ནི་ཆོས་ཉན་བཤད་བྱེད་པའི་དགེ་རྩ་དེ་ཨ་ནི་རྫོགས་བྱང་ལ་ཡང་བསྔོ་བ་ཡིན་ན། ཨ་ནི་རྫོགས་བྱང་ལ་ཡང་བསྔོ་བ་ཡིན་ན། དེ་ནས་ཐ་མ་དགེ་བ་ཟེར། ད་ཐོག་མར་དགེ་བ། བར་དུ་དགེ་བ། ཐ་མ་དགེ་བ་ཟེར། ད་དེ་རྣམ་གཞག་རྒྱུན་ལྡན་ནས་ཨ་ནི་ཁོ་སྐྱབས་འགྲོ་ཞོགས་ཀའི་སྐར་མ་2། ཨ་ནི་སེམས་བསྐྱེད་སྐར་མ་2། ཨ་ནི་དགོང་དག་ཉལ་ཁ་ལ་ག་དེ་ལ་ཡ་ཨ་ནི་སྐར་མ་2་2་2་བྱས་པ་ཡིན་ན། ཨ་ནི་དཔེ་མི་སྲིད་པའི་གི་ང་རང་ཚོ་རྣམ་གཞག་རྒྱུན་ལྡན་ནས་དེ་ལ་ཡ་ག་ལེ་ག་ལེ་སྐྱབས་འགྲོ་སེམས་བསྐྱེད་ལ་ཡ་སྦྱང་གི་སྦྱང་གི་བློ་སྦྱང་གི་སྦྱང་གི་བྱས་པ་ཡིན་ན། ཨ་ནི་ང་རང་ཚོ་སེམས་རྒྱུད་དེ་ག་ལེ་ག་ལེ་བཟང་རུ་འགྲོ་ཡ་གི་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་སེམས་ལ། འོ་དེ་འདྲ་རེད། ད་ང་རང་ཚོ་འགྲོ་བ་མིའི་རེ་བ་རེད་པ། སེམས་ཅན་སྲོག་དང་ལྡན་པའི་གི་གང་ཟག་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལོག་ལ་ཡ་ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བྱས་ཙང་ང་རང་ཚོ་བདེ་བ་འདོད་པ་དང་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ཡིན་ཙང་། ད་ང་རང་ཚོ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གི་འདི་རྒྱུ་མཚན་དེ་ཨ་ནི་ང་རང་ཚོ་གི་ཨ་ནི་སེམས་པ་བཟང་པོ་བྱེད་དགོས་པའི་རྒྱུ་མཚན། ཨ་ནི་མི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ད་གཞན་ལ་ཡང་གཞན་ཕན་གྱི་བྱ་བ་སྒྲུབ་དགོས་པའི་གི་རྒྱུ་མཚན། ཨོ་ད་རྒྱུ་མཚན་ཡོད་ན་མེད་ན་འདི་ཨ་ནི་ད་ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་སོ་སོ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན། གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་རྒྱུ་མཚན་འདི་དཔེ་མི་སྲིད་པའི་རྒྱུ་མཚན་ཆེན་པོ་རེད། དེ་ལྟར་འདི་རྒྱུ་མཚན་འདི་གིས་ཨ་ནི་རིགས་པ་ཡིན་ན་རིགས་པ་དཔེ་རིགས་པ་རྣོ་པོ་རྒྱུ་མཚན་དཔེ་མི་སྲིད་པའི་རྒྱུ་མཚན་ཡང་དག་པ་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡ་ཨ་ནི་ཕན་སེམས་བཅང་དགོས་ཀྱི་ཡོད་པ་དང་གནོད་སེམས་བཅང་མི་ཉན་པ་དང་དེ་ཚོ་གི་ཐོག་ནས་རྒྱུ་མཚན་འདི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་ང་རང་ཚོ་འཛམ་བུ་གླིང་འདི་གི་འགྲོ་བ་མི་ཅིག་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་མི་འདོད་པ་རེད་དེ། ཨ་ནི་ག་རེ་རེད་ཟེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ནང་ལ་ཡ་ཨ་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་ཨ་ནི་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། རེད་སོང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། རེད་བ། སྡུག་བསྔལ་སྤང་ཡག་གི་བསམ་བློ་དེ་ཡོད་རེད། ཡིན་ན་ཡང་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་དཔེ་ཆེད་དུ་གཉེར་ནས་འདིའི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དུས་བདེ་བ་འདོད་ཀྱི་ཡོད་རེད་དེ། ང་རང་ཚོ་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ནའི་བདེ་བ་སྒྲུབ་ཀྱི་ཡོད་རེད་དེ། བདེ་བ་དེ་སོ་སོ་རང་ཉིད་ཀྱི་དགྲ་ནང་བཞིན་ཨ་ནི་བདེ་བ་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཕར་དགྲ་ནང་བཞིན་ཕར་དོར་མ་མེད་སོ་སོ་མེད་པ་བཟོས་ནས་བཟོ་དགོས་པ་རེད། འོ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་འདི་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ན། སྡུག་བསྔལ་འདི་ང་རང་ཚོ་ཨ་ནི་སེམས་ཀྱིས་བཟོ་དགོས་པ་རེད། སྡུག་བསྔལ་འདི་ཨ་ནི་གཅིག་གི་ལུས། སྡུག་བསྔལ་འདི་ཨ་ནི་སེམས་ནས་ཡོང་དགོས་པ་རེད། ང་རང་ཚོ་སྤྱིར་བཏང་སྡུག་བསྔལ་ཟེར་ཡ་དེ་སེམས་ཀྱི་རྣམ་གཞག་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། སེམས་བྱུང་གི་རེད་བ། སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་ཨ་ནི་སེམས་བྱུང་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་སེམས་ཀྱི་རྣམ་གཞག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་སྡུག་བསྔལ་འདི་ཡོང་ཡ་དེ་སེམས་ཀྱིས་བཟོ་གི་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་དེ་ཡང་སེམས་ཀྱིས་བཟོ་དགོས་ཀྱི་ཡོད་རེད། འདི་རེད་ད། ཨ་ལས་ད་དེ་རྗེས་བཞག་ང་ཚོ་ཀོ་ཡི་ཕ་ཤིན་དེ་ཡང་དབང་བསྐྱེད་ད་དེ་སྐྱབས་འགྲོ་སེམས་བསྐྱེད་དེ་དོན་གོ་རོགས་ངས་དེ་ཡང་རྗེས་འགྲོ། འོ་འདི་རེད་ད། ད་དེ་ནས་ང་རང་ཚོ་ག་རེ་ཟེར་ད་ས་དང་གི་ང་ཚོ་དེ་ཨ་ནི་བྱས་ཙང་ད་སྡུག་བསྔལ་ཟེར་ཡ་དེ་ཨ་ནི་སེམས་ནས་ཡོང་པ་རེད། བྱས་ཙང་སྡུག་བསྔལ་ཡོང་ས་དེ་སེམས་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་དེ་ཡང་ཨ་ནི་སེམས་ནས་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཨ་ནི་ཕྱིའི་དངོས་པོ་ཨ་ནི་གི་དངོས་པོ་དེ་ཙམ་གྱིས་ཨ་ནི་ནང་གི་ཨ་ནི་སེམས་ཀྱི་སྡུག་བསྔལ་མེད་པ་དེ་བཟོ་ཐུབ་ཀྱི་རེད་པས་ཟེར་ན། ཨ་ནི་བཟོ་ཐུབ་ཀྱི་མ་རེད། དེ་འདྲ་རེད། བྱས་ བྱས་ཙང་ད་ང་རང་ཚོ་དེ་ཨ་ནི་ག་རེ་ཟེར་ན་ཕྱིའི་དངོས་པོ་ཨ་ནི་ཙམ་གྱིས་ཨ་ནི་དངོས་པོའི་གི་མཐུན་རྐྱེན་གྱི་དངོས་པོ་ཙམ་གྱིས་ན་ང་རང་ཚོ་ནང་ལོགས་སེམས་དེ་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མེད་པ་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་ཕོངས་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་སྒྲོལ་བར་འགྱུར་ཟེར་བརྗོད་པ་བཅོམ་ལྡན་འདས་ཀྱིས། འོ་ད་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ག་རེ་གསུངས་རེད་ཟེར་ན། ཐུབ་རྣམས་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཨ་ནི་ཐུབ་རྣམས་སྡིག་པ་ཟེར་དུས་འགྲོ་བ་རྣམས་ཀྱི་སྡིག་པ་དང་སྒྲིབ་པ་དེ་ཚོ་ཨ་ནི་འགྲོ་བའི་སྡིག་པ་དེ་ཨ་ནི་འགྲོ་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཨ་ནི་བཅོམ་ལྡན་འདས་ཀྱིས་ཁྲུས་གསོལ་བྱས་ནས་ང་རང་ཚོ་གི་སྡིག་པ་དང་སྒྲིབ་པ་ལ་སོགས་པ་དེ་དག་ཨ་ནི་དག་འགྲོ་ཡ་དང་མེད་པ། ང་རང་ཚོ་རྒྱུད་ཀྱི་སྒྲིབ་པ་དང་སྒྲིབ་པ་ལ་སོགས་པ་དེ་དག་མེད་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ང་རང་ཚོ་གི་རྒྱུད་ཀྱི་ཨ་ནི་སེམས་ཀྱི་སྡུག་བསྔལ་དེ་ཚོ་ཨ་ནི་བཅོམ་ལྡན་འདས་ཀྱིས་འདུག་སེ་ཕྱག་གིས་ལེན་ནས་ཨ་ནི་འདུག་སེ་བྱས་ནས་ལེན་ཡ་ཡོད་རེད་པས་ཟེར་ན། ལེན་ནས་འདུག་སེ་སྡུག་བསྔལ་དེ་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། བྱས་ན། ཨ་ནི་འགྲོ་བའི་སྡུག་བསྔལ་ཉིད་ཀྱི་རྟོགས་པ་གཞན་ལ་ཕོངས་མིན་ཏེ། བཅོམ་ལྡན་འདས་རང་ཉིད་ཀྱི་ཨ་ནི་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་བར་དུ་ཐམས་ཅད་འདུག་སེ་བྱས་ནས་གདུལ་བྱའི་རྒྱུད་ལ་མར་སྤོ་ནས་རང་ང་རང་ཚོ་སེམས་ཅན་རྒྱུད་ལ་མར་འདུག་སེ་ང་ཚོ་གི་ད་མར་གཞན་པ་ཅིག་སེམས་ཅན་རྒྱུད་ལ་མར་སྤོ་ཡ་ཡོད་རེད་པས་ཟེར་ན་སྤོ་ཡ་ཡོད་མ་རེད། རེད་བ། ད་ག་རེ་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པས་སྒྲོལ་བར་འགྱུར་ཟེར་དུས་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱི་བདེན་པ་བཞི་གི་རྣམ་གཞག་ལ་སོགས་པ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་བསྟན་པ་དེ་ཨ་ནི་གདུལ་བྱ་རྣམས་ཀྱིས་སོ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 ་གིས་ཉམས་སུ་ལེན། དེ་འདྲའི་ཉམས་ལེན་བྱས་པ་དེ་གིས་སོ་སོ་རང་ཉིད་ཉམས་ལེན་བྱས་པ་དེའི་སྟོབས་ཀྱིས་ཨ་ནི་རང་རྒྱུད་ཀྱི་སྡུག་བསྔལ་དེ་མེད་པ་ཞི་གི་རེད། འོ་དེ་གསུངས་ཡོད་རེད། བྱས་ཙང་ད་སྡུག་བསྔལ་འདི་ཨ་ནི་ང་རང་ཚོ་གི་རྒྱུད་ཀྱི་སྡུག་བསྔལ་འདི་ཨ་ནི་ག་ད་ང་རང་ཚོ་གི་རྒྱུད་སེམས་ཀྱི་སྡུག་བསྔལ་དང་སྡིག་པ་དང་སྒྲིབ་པ་ལ་སོགས་པ་དེ་དག་ཡོང་ཡ་དེ་ག་རེ་ཚོ་ཡོང་གི་རེད་ཟེར་ན། ང་རང་ཚོ་གི་ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བའི་གི་སྤྱོད་ལམ་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་རྒྱུད་ལ་སྡིག་པ་དང་སྒྲིབ་པ་དེ་ཡོང་གི་ཡོད་རེད། ང་རང་ཚོ་རྒྱུད་ཀྱི་ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་དང་སྒྲིབ་པ་དེ་ཡང་མི་དགེ་བའི་གི་སྤྱོད་པ་དེ་ཡང་རྩ་བ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་དུག་གསུམ། འོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡ་ཨ་ནི་འོ་ད་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་དུག་གསུམ་གྱི་ལུས་ངག་ཡིད་གསུམ་གྱི་མི་དགེ་བའི་སྤྱོད་པ་དེ་བྱུང་། མི་དགེ་བའི་སྤྱོད་པ་དེ་ལ་བརྟེན་ནས་ལས་བསགས། ལས་དེ་གི་དབང་གིས་སྡུག་བསྔལ་དེ་ཡོང་། འོ་ད་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་གི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་སྤང་ཡ་དེ་ག་རེ་སྤང་དགོས་རེད་ཟེར་ན། སྔོན་ལ་སྤངས་པ་ལ་ཡ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ངོས་འཛིན་དགོས་ཀྱི་ཡོད་རེད། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ངོས་འཛིན་པ་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ངོས་འཛིན་ནི་ཨ་ནི་འདོད་ཆགས་སྐྱེ་ཡོང་དུས་ཨོ་ད་ངས་འདི་འདོད་ཆགས་སྐྱེ་གི་འདུག་ད་ད་འདི་སྐྱེ་རུང་གི་མ་རེད་བསམ་ནས་ཨ་ནི་འདི་བཀག་དགོས་ཀྱི་ཡོད་རེད། ཨ་ནི་ཁོང་ཁྲོ་སྐྱེ་འགྲོ་བྱེད་ཀྱི་འདུག་ན་ཨོ་ད་ངས་ཁོང་ཁྲོ་སྐྱེ་འགྲོ་བྱེད་ཀྱི་འདུག་ད་ད་ཁོང་ཁྲོ་འདི་སྐྱེ་རུང་གི་མ་རེད་བ་བསམ་ནས་ཨ་ནི་བཀག་དགོས་རེད། ཨ་ནི་ང་རྒྱལ་སྐྱེ་ཡོང་དུས་ཨོ་ད་ང་རྒྱལ་སྐྱེ་གི་འདུག་བསམ་ནས་བསམ་པའི་ང་རྒྱལ་དེའི་སྐབས་སུ་སྐྱེ་ད་དེའི་སྐབས་སུ་ངོས་འཛིན་ནས་དེ་མ་ཐག་ཏུ་སྡོམ་པ་ཡིན་ན་ད་དེ་མ་ཐག་ཏུ་སྡོམ་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་མི་དགེ་བའི་སྤྱོད་པ་ཡོང་ཡ་དང་དེ་ལ་བརྟེན་ནས་ལས་བསགས་ཡ་དང་དེ་ཚོ་རིམ་གྱིས་འགག་འགྲོ་གི་རེད། དེ་རེད། ད་དཔེར་ན་ང་རང་ཚོ་ཨ་ནི་དཔེར་ན་ཨ་ནི་སྡུག་བསྔལ་འདི་ག་རེ་ཟེར་དགོས་རེད། ཨ་ནི་ང་རང་ཚོ་རྒྱུད་ཀྱི་སྡུག་བསྔལ་འདི་མེད་པ་བཟོ་ཡ་ལ་ཨ་ནི་ཞབས་རིམ་དེ་འདྲ་སྒྲུབ་ཀྱི་འདུག་ཨ། རེད་བ། དཔེར་ན་ཞབས་འདྲེན་དེ་འདྲ་སྒྲུབ། ཞབས་བརྟན་དེ་འདྲ་སྒྲུབ། སྐུ་རིམ་དེ་འདྲ་སྒྲུབ་ཀྱི་འདུག་ཨ། ཨ་ནི་འདི་གིས་སྡུག་བསྔལ་མེད་པ་ག་འདྲས་བཟོ་གི་རེད་ཟེར་ལབ་ན། ཁོས་ཀྱིས་ང་རང་ཚོ་རྒྱུད་ཀྱི་ཨ་ནི་སྡུག་བསྔལ་འདི་འདི་གཅིག་པོ་གིས་མེད་པ་བཟོ་སྐད་ཆ་མ་རེད་ཟེར། ག་རེ་ཟེར་ན། ང་རང་ཚོ་ཞབས་རིམ་དང་སྐུ་རིམ་སྒྲུབ། དཔེར་ན་སོ་སོ་རང་ཉིད་ཀྱི་རྩ་བའི་བླ་མ་ལ་སོགས་པ་དེ་དག་གི་བརྟན་བཞུགས་ཕུལ་བ་དང་ཨ་ནི་ཞབས་རིམ་སྒྲུབ་པ་ལ་སོགས་པ་དེ་དག་སྒྲུབ་པ་ཡིན་ན་དེའི་གི་སྟོབས་ཀྱིས་བསོད་ནམས་འདི་གིས་ཨ་ནི་ཕྱོགས་གཅིག་རེད་བ། ཨ་ནི་ང་རང་ཚོ་ཨ་ནི་སྡིག་པ་དང་སྒྲིབ་པ་གི་དག་པའི་གི་རྒྱུ་གི་ཆ་ཤས་ཙམ་ལ་འགྲོ་གི་རེད་མ་གཏོགས་གཙོ་བོ་དེ་ང་རང་ཚོ་ཨ་ནི་སྡིག་པ་དང་སྒྲིབ་པ་དག་དགོས་ཀྱི་ཡོད་ན་སྡུག་བསྔལ་དེ་མེད་པ་བཟོ་གི་ཡོད་ན་ང་རང་ཚོ་གི་སེམས་རང་ངོས་ནས་ཨ་ནི་དཔེ་སྡིག་པ་དང་སྒྲིབ་པ་དེ་ཡོང་ཡག་དེ་གི་རྒྱུ་དེ་ངོས་ཟིན་པའི་ཐོག་ནས་ཨ་ནི་དེ་ལ་གདོང་ལེན་བྱེད། ཨོ་ད་དེ་དོར་དགོས་རེད། དེ་དོར་དགོས་ཀྱི་ཡོད་རེད། དེ་རེད། བྱས་ཙང་ད་དེ་ཡིན་དུས་སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ན་ངས་ཡིས་ཁྱོད་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས། བཅོམ་ལྡན་འདས་ཀྱིས་ཨ་ནི་ཐར་པའི་ལམ་གསུངས་ཚར་ཡིན། བྱས་ཙང་ད་ཐར་པའི་ལམ་བསྟན་ཚར་བ་ཡིན་ཙང་ད་ཐར་པ་གྲུབ་དང་མ་གྲུབ་འདི་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་ལག་པ་ལ་ཡོད་རེད་མ་གཏོགས་སོ་སོ་གི་གཉེན་ཉེ་ཚན་སྤུན་ཀྱག་དེ་ཚོ་ལག་པ་ལ་ཡོད་མ་རེད། ཨ་ནི་སོ་སོ་གི་དགའ་པོ་ཉེ་པོ་དེ་ཚོ་ལ་ཡོད་མ་རེད། ཨ་ནི་སོ་སོ་གི་དེ་ཡང་ཕ་ཡུལ་གཅིག་པ་དང་ལུང་པ་གཅིག་པ་ལ་སོགས་པ་གྲོང་པ་གཅིག་པ་དང་དེ་འདྲ་ལ་ཁྱོན་ནས་རག་ལས་ཡོད་མ་རེད། བྱས་ཙང་གཙོ་བོ་གཙོ་བོ་དེ་ཨ་ནི་ཐར་པ་སྒྲུབ་དང་མ་སྒྲུབ། ཐར་པ་ཟེར་དུས་འཁོར་བ་ལས་ཐར་བ། དེ་ཡང་འཁོར་བ་ལས་ཐར་བ་ཟེར་དུས་ཨ་ནི་དེ་ཡང་ཁམས་གསུམ་འཁོར་བའི་ངན་སོང་གི་སྡུག་བསྔལ་ཙམ་མ་ཡིན་པའི་གི་ཨ་ནི་ང་རང་ཚོ་གི་སྡུག་བསྔལ་ད་སྡུག་བསྔལ་གསུམ་པོ་མཐའ་དག་ལས་ཡང་ཨ་ནི་ཐར་བའི་གི་ཐར་པ་ཟེར་ཡ་ཅིག་འོ་ད་དེ་འདྲའི་གི་ཐར་པ་འདི་སྒྲུབ་པ་ལ་སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ཐར་པ་སྒྲུབ་དགོས་ ཀྱི་ཡོད་རེད། སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ཐར་པའི་གི་ལམ་དེ་ངོ་ཤེས་པ་བྱས། དེ་ལ་སོ་སོ་རང་ཉིད་ཀྱིས་ཉིན་རེ་ཉིན་རེ་ནས་ཨ་ནི་དེ་ལ་ཡ་བློ་སྦྱང་གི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 ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འདི་འདྲ་རེད། བྱས་ཙང་ད་ཡང་ག་རེ་རེད་ཟེར་ན། ང་རང་ཚོ་ཁག་ཅིག་ག་རེ་རེད་ཟེར་ན། དཔེར་ན་ཆོས་ཉམས་ལེན་བྱེད་ཟེར་ཡ་དེ། དཔེར་ན་དང་པོ་ཉིད་ལ་ཆོས་ཆ་ཚང་ཅིག་མ་གཞུང་འདྲ་བོ་ཅིག་ཡིན་ན། གསུང་རབ་འདྲ་བོ་ཅིག་ཡིན་ན། དེ་ལ་ཡ་སློབ་སྦྱོང་ཆ་ཚང་ཅིག་བྱས། ཨ་ནི་དང་པོ་ཐོས་ཐོས་ཆ་ཚང་ཚར་ཚར་བའི་རྗེས་ལ་ཡ་ཨ་ནི་གཞི་ནས་ཨ་ནི་ཉམས་ལེན་བྱེད་ཡ་ཅིག་དེ་འདྲས་མ་རེད། རེད་བསམ་བློ་ན། ཁོ་ཆོས་ཇི་ཙམ་ཐོས་པ་ཡིན་ན་དེ་ག་རང་བཞིན། ཆོས་ཚིགས་བཅད་གཅིག་མ་གཏོགས་མ་ཐོས་པ་ཡིན་ནའི། དེའི་ཆོས་ཚིགས་བཅད་གཅིག་འདི་གི་དོན་དེ་བསམ་བློ་བཏང་གི་དོན་དེ་ལ་དཔག་པའི་གི་ཨ་ནི་དོན་དེ་དང་མཐུན་པའི་གི་དེ་ག་རང་ཨ་ནི་ཉམས་ལེན་བྱས་པ་ཡིན་ན་དེ་ག་རང་གི་གོ་འགྲིག་གི་ཡོད་རེད། དེ་མ་གཏོགས་ཡང་ང་རང་ཚོ་ཨ་ནི་གཅིག་ཉམས་ལེན་བྱེད་ཟེར་དུས། ཨོ་ད་དང་པོ་ཉིད་ལ་ཐོས་པ་དང་བསམ་པ་ཆ་ཚང་མཐར་ཕྱིན་ཨ་ནི་ཆ་ཚར་ནས་ཨ་ནི་གཞི་ནས་ཡིན་སྒོམ་རྒྱག་དགོས་ཀྱི་ཡོད་པ་ཅིག་ཨོ་ད་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། ཆ་ཚང་ཅིག་མ་རྫོགས་བར་དུ་ཨ་ནི་དེ་འདྲའི་སྐད་ཆ་མ་རེད། ག་རེ་རེད་ཟེར་ན། ད་རྣམ་པ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་རེད། གང་ཅིའི་གི་ཐོག་ནས་ཨ་ནི་མང་པོ་ཅིག་ལ་སྟོན་དགོས་ཀྱི་ཡོད་དུས། ཨ་ནི་ཁོ་ཆོས་ཉུང་ཤས་ཅིག་སྔོན་མ་ཐོས་མྱོང་པ་ཡིན་ན། ཨོ་དེ་ལ་ཡང་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན། ཆོས་ག་འདྲས་ཅིག་ཉན་པ་ཡིན་ན་ཆོས་ཕུང་84000་གི་བརྗོད་བྱ་སྙིང་པོ་དེ་གཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་འཕགས་པ་གུར་ཆུང་ཟེར་མཁན་དེ་སྔོན་མ་ཨ་ནི་ག་རེ་ཟེར་དགོས་རེད། འཕགས་པ་གུར་ཆུང་ཟེར་མཁན་ཅིག་ཁོང་གིས་ཨ་ནི་དཔེ་རྡུལ་སྤངས་དྲི་མ་སྤངས། རྡུལ་སྤངས་དྲི་མ་སྤངས་ཟེར་དུས་ཚིག་དེ་གཉིས་ཁོ་རང་ལ་བརྟེན་ནས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་། ཨ་ནི་རྟོགས་པ་གོང་འཕེལ་དུ་འགྲོ་བ་དང་། རྒྱུད་དཔེ་རྟོགས་པ་དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་པའི་རྟོགས་པ་འཁྲུངས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ཁོ་གལ་ཆགས་ཀྱི་ཆགས་ཀྱི་རྡུལ་སྤངས་དྲི་མ་སྤངས། རྡུལ་སྤངས་དྲི་མ་སྤངས་ཟེར་དུས་འདི་ཁོ་རང་ཚིག་གཉིས་པོ་དེ་ལ་ཡ་ཨ་ནི་བསམ་བློ་བཏང་བཏང་བསམ་བློ་བཏང་བས་ནི་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་། ཨོ་ད་རྟོགས་པ་གོང་འཕེལ་དུ་འགྲོ་བའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་ཁོ་སྐྱབས་འགྲོ་འདྲ་བོ་ཅིག་མ་གཏོགས་ཤེས་ཀྱི་མེད་པ་ཡིན་ནའི་སྐྱབས་འགྲོ་འདི་གི་དོན་དེ་ལ་ཡ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། དེ་དང་མཉམ་དུ་ང་རང་ཚོ་གི་ཉམས་ལེན་བྱེད་ཀྱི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 ་འགྲོ་བ་ཡིན་ན། ཨོ་དེ་གི་ཨ་ནི་རྩ་བ་མཐར་ཐུག་དེ་ང་རང་ཚོའི་སེམས་རྒྱུད་བཟང་པོ་ཅིག་དང་། མཐར་ཐུག་ང་རང་ཚོ་ལ་ཡ་སེམས་རྒྱུད་ཇེ་བཟང་དུ་ཇེ་བཟང་དུ་འགྲོ་བ་སྟབས་ཀྱིས་དགེ་བའི་བག་ཆགས་མཐུག་པོ་མཐུག་པོ་བཞག་གི་རེད། དེ་བཞག་པ་སྟབས་ཀྱིས་ཨ་ནི་ཚེ་འདི་དང་ཕྱི་མ། ཕྱི་མའི་ཕྱི་མ་ནས་བཟུང་སྟེ་ཨ་ནི་སྐྱིད་པོ་ཡོང་ཡག་དང་། དེ་ཡང་མཐར་ཐུག་ཨ་ནི་ང་རང་ཚོ་ཨ་ནི་གཅིག་གི་དེ་ཡང་རྒྱ་ཆེ་ས་ནས་ཐེག་པ་ཆེན་པོའི་བློ་སྦྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དེ་ཡང་རིང་པོ་མི་ཐོགས་པར་རྫོགས་པའི་བྱང་ཆུབ་ཐོབ་ཡག་གི་རྒྱུ་ལ་འགྲོ་ཡག་ཨོ་དེ་འདྲའི་གི་ཁྱད་པར་ཡོད་རེད། བྱས་ཙང་ད་ང་རང་ཚོ་ཆོས་ཉམས་ལེན་བྱེད་ཟེར་དུས་ཆོས་ཉན་བཤད་བྱེད་ཟེར་ཡ་དེ་ལ་ཨོ་ད་དཔེར་ན་ག་རེ་ཟེར་དགོས་རེད། ང་རང་ཚོ་ཚང་མ་གཅིག་པ་རེད། ག་རེ་རེད་ཟེར་ན་ང་ཚོ་ཚང་མ་ལོ། ང་ཚོ་ཚང་མ་ང་ཚོ་སོ་སོ་འདྲ་བོ་ཅིག་ཡིན་ནའི་འདྲ། ང་ཚོ་ཚང་མ་ལོ་ཨ་ནི་ག་རེ་ཟེར་ན་ཆོས་ཉན་བཤད་བྱེད་ན་ད་བླ་མ་འདྲ་བོ་ཅིག་སོ་སོ་གི་ད་རིང་དགེ་རྒན་གསར་བ་འདྲ་བོ་ཅིག་བསྟེན་པ་ཡིན་ན། དགེ་རྒན་གསར་བ་འདྲ་བོ་ཅིག་བསྟེན་པ་ཡིན་ན་ད་ཁོའི་གི་ཨ་ནི་རྒན་འདི་གི་དམིགས་བསལ་བཤད་ཡ་ག་རེ་འདུག་རྒན་འདི་ལ་དམིགས་བསལ་ག་རེ་འདུག་ཨ་ནི་དམིགས་བསལ་གྱི་ད་ཁོ་རིག་པ་གསར་བ་ག་རེ་འདུག་ཨ་ནི་ལུང་གསར་བ་ག་རེ་འདུག་ཨ་ནི་ལུང་དང་རིག་པ་དེ་ཚོ་དངོས་གནས་ཅིག་གི་ག་འདྲས་ག་རེ་ཟེར་དགོས་རེད། རིག་པ་རྣོ་ལོས་འདུག་རིག་པ་ཚ་བོ་འདུག་དང་མི་འདུག་ཨོ་ད་དེ་འདྲའི་གི་ཨ་ནི་ཅིག་དང་ཨ་ནི་རྒན་འདི་ལ་ཡ་འདུག་སེ་བྱས་ནས་ཨ་ནི་ཅིག་ལྟ་ཡ་ང་ཚོ་བརྟག་དཔྱད་བྱེད་ཡ་མ་གཏོགས། དངོས་གནས་རྒན་གྱིས་མ་གསུང་རབ་དཔེ་ཆ་འདྲ་པོ་ཅིག་ཁྲིད་པ་ཡིན་ན་དཔེ་ཆ་ཁྲིད་པ་དེ་ག་རང་གི་ཨོ་དེ་དཔེ་ཆ་ཁྲིད་པ་དེ་དངོས་གནས་ང་ཚོ་ངའི་གི་སེམས་འདི་དང་དངོས་གནས་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་ངའི་སེམས་རྒྱུད་ནང་བསམ་པ་དེ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་ངས་འདི་གི་དེ་ག་རང་བསམ་བློ་བཏང་པའི་གི་ངའི་སེམས་རྒྱུད་ཏག་ཏག་ལ་ཕན་གི་འདུག་ཕན་གི་མི་འདུག་ངའི་གི་ཉོན་མོངས་དུག་གསུམ་ལ་ཏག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 ་གནོད་ཐུབ་འདུག་ཐུབ་གི་མི་འདུག་དེ་ང་ཚོ་གི་བསམ་བློ་བཏང་གི་ཡོད་མ་རེད། དེ་གཅིག་ང་ཚོ་གི་ནོར་འཁྲུལ་ཅིག་རེད། ད་དེ་ང་རང་ཚོ་གི་ཆོས་ཉན་བཤད་བྱེད་པའི་ང་རང་ཚོ་གི་སྐྱོན་གཅིག་དེ་རེད། ག་རེ་ཟེར་ན་རྒན་ལགས་ད་ང་རང་སོ་སོ་ཡིན་ན་རྒན་རིན་པོ་ཆེ་གིས་གསུང་གི་རེད། ག་རེ་ཟེར་ན་རྒན་རིན་པོ་ཆེ་གིས་ཨ་ནི་ག་རེ་གསུང་གི་རེད་ཟེར་ན། ཨ་ནི་ཁྱེད་རང་དཔེ་ཆ་ཁྲིད་ག་དཔེ་ཆ་ག་པར་ཁྲིད་ག་འགྲོ་བ་ཡིན་ན་དཔེ་ཁྲིད་འགྲོ་བའི་སྐབས་སུ་ཨ་ནི་ཟ་ཁང་ནང་ལ་ཁ་ལག་ལ་ཚྭ་བཏབ་པའི་བཟོ་འདྲ་བྱེད་ཀྱི་ཡོད་མ་རེད་ད། བྱས་ཙང་ཟ་ཁང་ནང་ལ་ཁ་ལག་ཟ་དུས་དེ་ནང་ལ་གཅིག་ཟ་མངར་མོ་རེད་འདུག་གཅིག་ལྟ། ཨ་ནི་ཕར་ཕྱོགས་ནས་ཟ་སྐྱུར་མོ་རེད་འདུག་གཅིག་ལྟ། ཨ་ནི་ཕ་གི་ཨ་ནི་དེ་ནས་ཡང་ཅིག་ཁ་ཚ་བོ་འདུག་མི་འདུག་ཅིག་ལྟ་ཡ་ད་གང་ག་ག་བ་ག་ས་ནས་ལྟ་བསྡད་ཡ་ཅིག་མ་གཏོགས་དངོས་གནས་ཨ་ནི་ལྟ་གི་མ་རེད་པ། ད་ང་ཚོ་ཟ་ཁང་དེ་ནས་ཨ་ནི་སང་ཉིན་འགྲོ་ན་ཨོ་ཟ་ཁང་དེ་དེ་དཔེ་ཡག་པོ་འདུག་ད་དེ་ཁ་ལག་ཞིམ་པོ་འདུག་ཅིག་ཟེར་ཡ་འདྲ་པོ་ད་དེ་འདྲས་དེ་འདྲས་བྱས་ནས་འགྲོ་ཡ་ད། ད་ཡང་ཟ་ཁང་དེ་སྐད་གྲགས་ཆེན་པོ་ཡིན་ན་ཨོ་ད་དེ་ཨོ་ཟ་ཁང་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་དེའི་ཁ་ལག་དེ་ཡག་པོ་ཡོད་ཤག་འདྲ་པོ་ཅིག་བརྩི་ཡ་ལ་ད་ག་རེ་ཟེར་དགོས་རེད། ཁ་ལག་དེ་ཞིམ་པོ་འདུག་ཟེར་ནས་དེ་འགྲོ་ཡ་འདྲ་པོ་ད། ད་དེ་འདྲའི་ད་ཨ་ནི་ད་དེ་ཟ་ཁང་དེ་ལ་མི་མང་པོ་ཞེ་པོ་འགྲོ་གི་འདུག་ཟེར་ནས་དེ་ལ་འགྲོ་ཡ་ད་དེ་འདྲའི་གི་བསམ་བློ་དེ་འདྲའི་འགྲོ་བ་དེ་ང་རང་ཚོ་གི་ཆོས་ཉན་བཤད་བྱེད་པའི་གི་སྐྱོན་ཅིག་རེད་གསུང་གི་ཡོད་རེད། བྱས་ཙང་ད་དེ་དངོས་གནས་དྲང་གནས་རེད། ག་རེ་ཟེར་ན་བླ་མ་ག་འདྲས་ཅིག་ཡིན་པ་ཡིན་ན་བསམ་གྱིས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ང་རང་ཚོ་གི་ལས་དང་སྐལ་བ་ཡོད་པའི་གི་སོ་སོ་གི་དགེ་བའི་བཤེས་གཉེན་འདི་དང་ང་རང་ཚོ་ལས་དང་སྐལ་བ་ཡོད་པའི་བླ་མ་འདི་སུ་དང་སུ་ཡིན་མིན་ང་རང་ཚོ་དང་པོ་ཆོས་ཉན་པ་དང་ལམ་སང་ཧ་གོ་གི་མ་རེད། དེ་ཡིན་དུས་ང་རང་ཚོ་ཆོས་ཉན་ཉན་ཉན་ནས་ཨ་ནི་དངོས་གནས་ད་དེང་གི་ཨོ་དངོས་གནས་སེམས་རྒྱུད་ལ་ཕན་པ་ཅིག་དང་སེམས་རྒྱུད་ལ་ཅིག་བབ་པོ་ཅིག་དང་དེ་འདྲའི་དངོས་གནས་སེམས་ལ་ཡ་འཇུག་པོ་ཅིག་ཨོ་དེ་འདྲའི་ཅིག་ཡོང་བའི་གི་སྐབས་ཅིག་ཡོད་རེད། བྱས་ཙང་ང་རང་ཚོ་ཆོས་ཉན་བཤད་བྱེད་པའི་ག་དུས་བྱས་པ་ཡིན་ན་དེ་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སོ་ད་ས་ད་གིན་ང་ཚོ་གི་བྱེད་སྟངས་འདི་ང་རང་ཚོ་རང་གཙོ་བོ་རྩ་ཆེན་པོ་བརྩིས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དཔེ་སོ་སོ་རང་ཉིད་རྩ་ཆེན་པོ་བརྩིས་ནས་དེ་འགྲོ་བསྡད་པ་ཡིན་ཙང་དེ་གི་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བསྡད་པ་མ་གཏོགས་དངོས་གནས་བླ་མའི་གི་གསུང་འདི་གི་ཐོག་ནས་བྲོ་བ་ག་འདྲས་སེ་མྱང་དགོས་ཀྱི་ཡོད་མེད་དེ་ང་ཚོ་ལྟ་གི་མེད་པ་དེ་ང་རང་ཚོ་གི་དེང་ད་སྐྱོན་རེད་ཡོད་རེད། འོ་འདི་འདྲ་རེད། ད་ང་རང་ཚོ་འདྲ་པོ་རེད་ཅེས་ང་ཚོ་སོ་སོ་འདྲ་པོ་ཅིག་ཆགས་པ་ཡིན་ན་གལ་གོ་ཅིག་མ་རེད། གྲྭ་ས་ལ་ཡང་དངོས་གནས་ད་ལྟ་དཔེར་ན་གྲྭ་ས་ལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་གྲྭ་པ་ཉམ་ཆུང་དགེ་བཤེས་བསམ་གྱིས་མི་ཁྱབ་པ་དཔེ་མི་སྲིད་པའི་རང་རྒྱུད་ལ་རྟོགས་པ་དངོས་གནས་དཔེ་སོ་སོ་གི་ཡོན་ཏན་གང་ཡོད་པ་དེ་ཕྱི་ལོགས་ལ་མ་སྟོན་པ་བྱས་སྦས་པའི་རྣལ་འབྱོར་བྱས་ནས། ཨོ་ད་དེ་འདྲའི་ཅིག་ཨ་ནི་དཔེ་ཅིག་བསམ་གྱིས་མི་ཁྱབ་པའི་ཨ་ནི་དགེ་བཤེས་ད་གྲྭ་ས་ལ་ཡིན་ན་དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་པ་དེ་འདྲ་ཞེ་པོ་དེ་འདྲ་ཡག་པོ་དེ་འདྲ་ཡོད་རེད། བྱས་ཙང་ཁོ་རང་ཚོ་གི་རྟོགས་པའི་ཡོན་ཏན་ལ་ལྟ་ན་ང་ཚོ་ཁེ་ཁོ་ཅིག་འབུ་དེ་འདྲའི་ཅིག་ཐིགས་པ་ཅིག་སླེབས་ཡ་ཡོད་མ་རེད། བྱས་ཙང་ད་ང་ཚོ་ཕྱི་ལོགས་ཀྱི་ཡོན་ཏན་ཅིག་གི་ག་རེ་ཟེར་ལ་བལྟས་པ་ཡིན་ན་ཧ་གོ་མ་རེད། བྱས་ཙང་ང་རང་ཚོ་འཇིག་རྟེན་བོད་པའི་གི་གཏམ་དཔེ་ལ། མི་ཡི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་བ་རེད། བྱས་ཙང་སྟག་གི་རི་མོ་དེ་ཕྱི་ལོགས་ལ་ཡོད་རེད། མི་ཡི་རི་མོ་དེ་རང་རྒྱུད་ཀྱི་སེམས་པ་བཟང་པོ་ཇི་འདྲ་ཅིག་ཡོད་མེད་དེ་གང་ཟག་དེ་གང་ཟག་དེ་ཚོད་བཟུང་དང་མི་བཟུང་དེ་ཨ་ནི་སེམས་རྒྱུད་ནང་ལོགས་ལ་ཡོད་རེད་མ་གཏོགས་ང་ཚོ་སུ་གང་གིས་ཧ་གོ་གི་མ་རེད། དཔེར་ན་ང་རང་ཚོ་འདི་ནང་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་གྲངས་ལས་འདས་པ་ཡོད་ཀྱི་རེད། ང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གིས་མར་ཁ་ལོག་བསྡད་རེད་མ་གཏོགས་ཁྱེད་རང་ཚོ་ཡར་ཁ་ལོག་བསྡད་མཁན་ནང་ལོགས་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ག་ཚོད་ཚོད་ཡོད་མེད་ཀྱིས་སུས་ཤེས་ཀྱི་མ་རེད། བྱས་ཙང་ང་རང་ཚོ་གི་ཅིག་སོ་སོ་རང་ཉིད་ཀྱིས་ཧ་མ་གོ་བ་ལ་ཡ་ཨ་ནི་ང་རང་ཚོ་ད་ལྟ་བར་དུ་སྤྱོད་པ་དེ་ལྟ་བུའི་སྤྱོད་པ་ད་ཅིག་ད་ལྟ་འཁོར་བ་གསུམ་འཁོར་བ་ལ་གནས་བསྡད་ཡ་འདི་ཨ་ནི་མི་དགེ་བའི་སྤྱོད་པ་སོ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 ་རང་ཉིད་ཀྱིས་ཚོད་དཔག་བྱས་ནས་ཨོ་ཚོད་ཚོད་ཅིག་མི་འདི་ཡག་པོ་རེད་ད་འདི་སྡུག་ཅག་རེད་ད་ཟེར་དེ་འདྲའི་རྐྱང་རྐྱང་སྒོ་གསུམ་གྱི་མི་དགེ་བའི་སྤྱོད་པ་འདི་ལ་བྱས་པ་ལ་བརྟེན་ནས་ང་རང་ཚོ་ད་ལྟ་ཁམས་གསུམ་འཁོར་བ་འདི་ལ་གནས་བསྡད་ཡ་འདི་དེ་འདྲའི་བྱས་ནས་གནས་བསྡད་པ་རེད། འོ་དེ་འདྲ་ཅིག་རེད་ད། བྱས་ཙང་ད་ང་རང་ཚོ་ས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 ོ་རང་ཉིད་ཀྱི་སྐྱོན་འདི་སོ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 ་རང་ཉིད་ངོ་མ་ཤེས་མཁན་སུ་གང་ཡོད་མ་རེད། བྱས་ཙང་ང་རང་ཚོ་ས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 ོ་གི་བྱེད་སྟངས་ག་རེ་བྱེད་ཀྱི་འདུག་སྤྱོད་པ་ག་འདྲ་ཅིག་བྱེད་ཀྱི་འདུག་ལུས་ཀྱི་རྣམ་འགྱུར་ག་འདྲ་ཅིག་རེད་ཤག་སྤྱོད་པ་མི་དགེ་བ་སྤྱོད་པ་ག་འདྲ་ངག་གི་སྒོ་ནས་ག་རེ་བཤད་ཀྱི་འདུག་ཡིད་ཀྱི་སྒོ་ནས་སེམས་པ་བརྣབ་སེམས་གནོད་སེམས་དང་ཉི་མ་གཅིག་གི་ཐོག་ལ་དུས་ཚོད་ག་འདྲ་ཅིག་བཏང་གི་འདུག་རང་ཉིད་རང་ཉིད་ངོ་མ་ཤེས་པ་སུ་གང་ཡོད་མ་རེད། དེ་ཡིན་དུས་རང་ཉིད་རང་ཉིད་ཀྱི་མི་དགེ་བའི་བྱ་བ་དབང་དུ་འགྲོ་གི་ཡོད་ན་ཨོ་ད་དེ་ལ་འགྱོད་བཤགས་བྱས་ཨོ་ད་དེ་འདྲས་ཀྱི་ཨོ་མི་བྱེད་བསམ་པའི་སྡོམ་སེམས་དེ་འདྲས་ཅིག་ཨ་ནི་ཡོད་པ་བསྟེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་སོ་སོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཆོས་པའི་གི་གཟུགས་བརྙན་འདྲ་པོ་ཅིག་འཁྱེར་བ་རེད་མ་གཏོགས་ད་འདོད་ཆགས་ནི་འདོད་ཆགས་ད་ཙམ་འདོད་ཆགས་དང་དུག་གསུམ་གྱི་དཔེ་གོང་བུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་འདོད་ཆགས་ནི་སོ་སོ་གི་འདོད་ཆགས་ལས་ཆེ་བ་ཅིག་ཡོད་ཀྱི་མ་རེད། སོ་སོ་འདྲ་པོ་ཅིག་ང་ཟེར་བ་རེད། ཨ་ནི་ཁོང་ཁྲོ་འདྲ་པོ་ཅིག་ཡིན་ན་ད་ཁོང་ཁྲོ་འདོད་ཆགས་ང་རྒྱལ་འོ་ད་དེ་ལ་ད་དཔེ་འཛམ་བུ་གླིང་གི་དེ་ཡང་རིལ་རྡོག་རྡོག་ངའི་གི་དེ་ངའི་རྒྱུད་ཀྱི་དུག་གསུམ་དེ་ཡང་རྡོག་རྡོག་བཟོས་ནས་འཛམ་བུ་གླིང་འདི་དཔེ་དེ་ཡང་རིལ་བཀང་བཞག་པ་ཡིན་ན་ཨ་ནི་འདི་ནང་བཞིན་འདི་ལས་ད་འདོད་ཆེ་གི་རེད། འདི་ལས་ཆེ་བ་ཡོད་མ་རེད། འདི་འདྲ་རེད་ད། ད་དེ་ནི། འོ་ལ་ད་གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་པ་ཟེར། ད་ང་ཚོ་གཞུང་འདི་ན། གཞུང་འདི་ལ་བང་འགྲོ་ཤ་ནི་མ་རེད་པས། གཞུང་འདི། འོ་ལ་སོ་ད། ཡང་གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་པ་ནི། ཤོག་གྲངས་15། འོ་ལ་སོ་ད་དེ་ནི། གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་པ་ནི། ད་དེ་བར་དུ་ཁ་སང་དེ་འགྲོ་རེད་དེ་མཚམས་དེ་རེད་བ། དེ་མཚམས་དེ་ཡིན་ས་རེད་བ། མཚམས་དེ་ཤ་ཡིན་ས་རེད་ཁ་སང་། གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་པ་ནི། སྲིད་པའི་བརྒྱ་ཕྲག་སྡུག་བསྔལ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། ད་དེ་ཨ་ལས་ས་བཅད་དེ་རེད་འདུག་བ། གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་པ། ད་སྒྲུབ་ནུས་པ། ག་རེ། གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ་ནི། གསུམ་པ་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ་ནི། ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་བློ་དེ་སྦྱངས་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་དེ་གནས་སྐབས་དང་ཨ་ནི་མཐར་ཐུག་གི་དོན་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་སྒྲུབ་ཐུབ་ཀྱི་རེད་ཟེར་བ་འདི་སྒྲུབ་ནུས་དགོས་རེད། ས་བཅད་དེ་གི་མིང་དེ་ལ་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ་ཟེར་དུས་ཇི་ལྟར་འདོད་པའི་དོན་དེ་ལ་ཨ་ནི་གནས་སྐབས་ཀྱི་སྡུག་བསྔལ་དང་མཐར་ཐུག་གི་སྡུག་བསྔལ་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་དེ་དག་སྡུག་བསྔལ་སེལ་བ་དང་ཨ་ནི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་ལ་སོགས་པ་བདེ་བ་ཐམས་ཅད་ཨ་ནི་སྒྲུབ་ནུས་པའི་གི་ཨ་ནི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཡོད་རེད། འོ་དེ་ཡིན་དུས་ད་སྒྲུབ་འདི་ས་བཅད་འདི་གི་ད་གཞུང་ས་བཅད་དེ་དེ་རེད། ད་དེ་ནས་སྲིད་པའི་བརྒྱ་ཕྲག་སྡུག་བསྔལ་གཞོམ་འདོད་ཅིང་ཟེར་དུས་སྲིད་པ་ཟེར་དུས་ཨ་ནི་འཁོར་བ་ལ་ཟེར་གྱི་ཡོད་རེད། སྲིད་པ་ཟེར་ཡ་དེ། སྲིད་པ་ཟེར་ཡ་དེ་དང་སྲེད་པ་ཟེར་ཡ་དེ་ཁ་ཁ་རེད། སྲེད་པ་ཟེར་དུས་འདོད་ཆགས་ལ་གོ་དགོས་རེད། སྲིད་པ་ཟེར་དུས་འཁོར་བ་ལ་གོ་དགོས་རེད། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་ཡ་དེ་ནི་གང་གི་འདི་ཚིག་དང་པོ་འདིའི་སྐོར་ལ། ཚིག་དང་པོ་འདི་གི་མཇུག་ལ་སྦྱར་དགོས་རེད། དཔེར་ན་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ཀྱི་ཡོད་ན། གཞོམ་འདོད་ཅིང་ཨ་ནི་ག་རེ་ཟེར་ན་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་ཨ་ནི་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་ཡ་དེ་ཨ་ནི་ཚིག་གོང་མ་གཉིས་པོ་རེ་རེ་གི་མཇུག་ལ་ཕར་སྦྱར་ཡ་རེད། འོ་འདི་བྱས། ད་སྲིད་པའི་བརྒྱ་ཕྲག་སྡུག་བསྔལ་གཞོམ་འདོད་ཅིང་ཟེར་ཡ་དེ་སྲིད་པའི་སྡུག་བསྔལ་དེ་རང་རྒྱུད་ཀྱི་སྡུག་བསྔལ་ལ་ཡ་བྱ་དགོས་ཡ་རེད། རང་རྒྱུད་ཀྱི་སྡུག་བསྔལ་གྱི་ཨ་ནི་བརྒྱ་ཕྲག་གཞོམ་པར་འདོད་པ་ཟེར་དུས་གཞོམ་པར་འདོད་པ་ཟེར་དུས་སྤང་བར་འདོད་པ་རེད་སོ། མེད་པར་བཟོ་བར་འདོད་པ། སེམས་ཅན་མི་བདེ་བསལ་བར་འདོད་པ་དང་། སེམས་ཅན་མི་བདེ་ཟེར་ཡ་དེ་མི་བདེ་བའི་སྡུག་བསྔལ་འདི་མི་བདེ་བ་དེ་སྡུག་བསྔལ་ལ་བྱ་དགོས་རེད། དེ་འདྲའི་སྡུག་བསྔལ་འདི་གཞན་གྱི་སྡུག་བསྔལ་ལ་ཟེར་དགོས་པ་རེད། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བྱས་ཙང་ད་སྲིད་པའི་གི་སྡུག་བསྔལ་རང་རྒྱུད་ཀྱི་སྡུག་བསྔལ་རེད་བ། ཨ་ནི་བརྒྱ་ཕྲག་འོ་དེ་ཤོད་སྤང་བར་འདོད་པ་དང་། ནི་སྲིད་པའི་རང་རྒྱུད་ཀྱི་སྡུག་བསྔལ་སྤང་བར་འདོད་པ་དང་། གཞན་གྱི་སྡུག་བསྔལ་གྱི་ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་ལ་སོགས་པ་མེད་པར་སེལ་བར་འདོད་ཀྱི་ཡོད་ན། དེ་འདྲ་གི་འདོད་པ་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་འདི་གི་ཨ་ནི་བྱང་ཆུབ་སེམས་རྟག་ཏུ་བཏང་ཡ་ཡོད་མ་རེད། བྱང་ཆུབ་ད་དོན་དག་མདོར་བསྡུ་ན་རང་རྒྱུད་ཀྱི་སྡུག་བསྔལ་སེལ་དགོས་ཀྱི་ཡོད་ན་བྱང་ཆུབ་སེམས་སྒོམ། རེད་བ། བྱང་ཆུབ་སེམས་སྒོམ་པ་འདི་གིས་རང་ཉིད་ཀྱི་ཨ་ནི་སྡུག་བསྔལ་འདི་གཞོམ་པར་བྱེད་ཀྱི་རེད། ད་གཞན་གྱི་སེམས་ཅན་མཐའ་ཡས་པའི་གི་སྡུག་བསྔལ་འདི་ཚོ་གི་གཞོམ་པ་འདི་གཞོམ་པ་འདི་ཡང་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། བྱང་ཆུབ་སེམས་སྒོམ་པ་ཡིན་ན་ཨ་ནི་སེམས་ཅན་མི་བདེ་བའི་སེམས་ཅན་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་འདི་སེལ་བར་འདོད་ཀྱི་ཡོད་ན་བྱང་ཆུབ་སེམས་སྒོམ་དགོས་ཀྱི་རེད་ཟེར་ནས་འོ་འདི་གསུངས་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་ད་དགེ་བཤེས་པོ་ཏོ་བ་ཟེར་མཁན་ཅིག་ཡོད་རེད་བ། ཨ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྔོན་མ་ལ་ཡ་ཨ་ནི་ཅིག་དགེ་བཤེས་པོ་ཏོ་བ་ཟེར་དེ་འཕན་པོ་ཟེར་མཁན་ལུང་པ་དེ་ལ་ཡ་ཨ་ནི་དགེ་བཤེས་པོ་ཏོ་བ་ཞལ་བཞུགས་དུས་ཨ་ནི་པཱ་ལགས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། སྐོར་ར་འགྲོ་བསྡད་ཡོད་རེད། ཁོ་རང་། ཨ་ནི་སྐོར་ར་འགྲོ་བསྡད་དུས་ཨ་ནི་སྐོར་ར་འདྲ་ཅིག་འགྲོ་བསྡད་དུས་ནི་དགེ་བཤེས་པོ་ཏོ་བ་གིས་ཨ་ནི་ག་རེ་ཟེར་དགོས་རེད། པཱ་ལགས་དེ་ཟེར་དགོས་རེད། སྤོ་ལགས་དེ་ཟེར་ནས་ཁོང་ལ་ཡ་ད་ཁྱོད་རང་ཆོས་གྱིས། ཁྱོད་རང་དེ་འདྲའི་སྐོར་ར་འགྲོ་བསྡད་པ་དེ་ནི་ཡག་པོ་རེད་དེ། ཡིན་ན་ཡང་ཆོས་གྱིས་གསུངས་པ་རེད། དེ་ནས་ཡང་བཤད་ན་འགྲིག་ས་རེད་པས། ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་འོ་དགེ་བཤེས་ཡང་སང་ཉིན་ད་སྤོ་འདི་གི་ཡ་ད་སྐོར་ར་འགྲོ་ཡ་དང་ཨ་ནི་འགྲོ་ཡ་འདི་གི་ཨ་ནི་ཆོས་རིག་གི་མེད་ཡིན་ས་རེད་བསམ་ནས། ཨ་ནི་ད་ཁོ་སང་ཉིན་དེ་ལ་ཡ་སྤོ་དེ་ཡར་ཕྱིན་ཁང་པའི་ནང་ལ་ཡ་འཛུལ། ཨ་ནི་ཕྲེང་བ་འདྲ་ཅིག་མ་ཎི་འདྲ་ཅིག་ཅིག་བགྲངས་ནས་པས་སྔགས་འདྲ་ཅིག་བསགས་ནས་ཡ་པས་དེ་ནས་སྐོར་ར་ལ་ཕྱིན་ནས་ཆུ་དེ་མཐོང་ཡ་ཡོད་མ་རེད། སང་ཉིན་དེ་སང་ཉིན་དེ་ནས་ཨ་ནི་མཐོང་ཡ་མེད་དུས་ཨ་ནི་སྐོར་ར་བརྒྱུད་ནས། ག་རེ་ཟེར། མཐོང་ཡ་མི་འདུག་ཁོ་སྐོར་ར་ཕྱི་ལོགས་སྐོར་ར་འགྲོ་ཡ་དེ་མཚམས་བཞག་ནང་ལོགས་ལ་ཡ་ཕྱིན་ནས་སྔགས་འདྲ་ཅིག་བགྲངས་ནས་སྒོམ་མིག་བཙུམ་དེ་འདུག་སྒོམ་བསྡད་བསྡད་རེད་པས། བསྡད་བསྡད་བསྡད་དུས་ཨ་ནི་དགེ་བཤེས་ཆེན་པོ་ཡང་པོ་ཏོ་བ་ཡང་ཡང་བསྐྱར་ཕེབས་རེད། ཨ་ནི་སྤོ་དེ་ལ་ད་ཨ་ནི་ཁྱོད་རང་སྔགས་བགྲངས་མ་བསྡད། ཆོས་གྱིས། སྔགས་བགྲངས་པ་དེ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ཡང་བསྐྱར་ཁོང་ལ་ཡང་ཨ་ནི་ཆོས་གྱིས་གསུངས་པ་རེད། ཨ་ནི་ཆོས་གྱིས་གསུངས་པ་ཡིན་དུས་ཨ་ནི་དགེ་བཤེས་པོ་ཏོ་བ་གིས་ག་ཚ་པཱ་ལགས་དེ་ཁྱད་མཚར་ད་གི་སྐོར་ར་ཞིག་འགྲོ་ཡིན་ཡང་དེའི་འགྲོ་གི་འགྲོ་གི་ལ་ཡང་ཆོས་གྱིས་ཟེར་གྱི་འདུག་དེ་ཆོས་མ་མེད་ཡིན་ས་རེད། ད་ཡང་ནང་ལ་ཡང་འཛུལ་ནས་སྔགས་འདྲ་ཅིག་བགྲངས་ཅིག་ཅིག་བྱས་བསྡད་དུས་ད་དེ་བྱེད་དུས་ཡང་ཆོས་གྱིས་ཟེར་གྱི་འདུག་ད་དེ་ཆོས་མེད་ཡིན་ས་རེད། ལམ་སང་ཡར་ལངས་བྱས་བྱས་ཕྱག་གསུམ་འཚལ་ནས་སྐུ་ཞབས་པོ་ཏོ་བ་ལ་ཡང་ཨ་ནི་ད་ཆོས་བྱེད་ན་ག་རེ་བྱེད་དགོས་རེད་ཟེར་ནས་ཡང་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུ་དུས་ཨ་ནི་དགེ་བཤེས་པོ་ཏོ་བ་གིས་ཆོས་གྱིས་ཟེར་དུས་ཐེག་པ་ཆེན་པོའི་བློ་སྦྱང་ཚུལ་དེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་རེད། བྱང་ཆུབ་སེམས་ནི་ཡག་པོ་ཅིག་སྒོམ་ཤོག་ད་ཨ་ནི་ཆོས་དངོས་གནས་དེ་རྣམ་པར་དག་པ་དེ་རེད། འོ་དེ་གསུངས་ཡོད་རེད། བྱས་ཙང་དེ་རེད། བྱས་ཙང་ད་བྱང་ཆུབ་སེམས་འདི་ཨ་ནི་བྱས་ཙང་པའི་གནས་སྐབས་དང་མཐར་ཐུག་གི་དོན། གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི་ནུས་པ་ཡོད་རེད་གསུངས་ཡོད་རེད། བྱས་ཙང་ད་རང་རྒྱུད་ཀྱི་སྡུག་བསྔལ་སེལ་བར་འདོད་པ། ད་དཔེར་ན། རང་རྒྱུད་ཀྱི་སྡུག་བསྔལ་སེལ་བར་འདོད་པ་ཟེར་དེ་ལབ་ཡིན་ན། དཔེར་ན་སྡུག་བསྔལ་ལ་སྦྱར་བ་ཡིན་ན། ང་རང་ཚོ་གི་སྡུག་བསྔལ་འདི་ལ་ཁམས་གསུམ་འཁོར་བའི་སྡུག་བསྔལ་གྲངས་ལས་འདས་པ་ཡོད། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་གྲངས་ལས་འདས་པ་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་ཐམས་ཅད་ཡར་བསྡུས་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཅས་ཀྱི་སྡུག་བསྔལ་གསུམ་གྱི་ནང་ལ་འདུ་གི་ཡོད་རེད། བྱས་ཙང་ད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྡུག་བསྔལ་དཔེར་ན་ད་སྤྱིར་བཏང་ང་ཚོ་དཔེ་ཆའི་ནང་ལ་ཞིབ་ལྟ་བྱས་པ་ཡིན་ན་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་འདི་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། ད་ཡིན་ན་ད་སྡུག་བསྔལ་སྡུག་བསྔལ་ཟེར་དུས་ད་གོ་ལས་སླ་པོ་བྱས་འདྲ་བ་ཡིན་ན་སྡུག་བསྔལ་ཡིན་པའི་སྒང་ལ་སྤྱིར་བཏང་མ་ཤེས་ཀྱི་སྡུག་བསྔལ་གྱི་སྒང་ལ་ཡང་བསྐྱར་སྡུག་བསྔལ་ཐོལ་པ་མྱངས་བསྡད་ཡོད་རེད་བ། དཔེར་ན་ད་ག་རེ་ཟེར་དགོས་རེད། ཨ་ནི་མུ་གེ་ལུང་པ་གཅིག་ལ་ཡང་མུ་གེ་བྱུང་བ་ཡིན་ན་དེ་ནི་ཟླ་བ་ཡང་བསྐྱར་ཟླ་ལྷག་ཅིག་ཐོལ་པ་ཡོད་ན་དེ་ནི་མུ་གེ་སྒང་ལ་ཡང་བསྐྱར་མུ་གེ་ཡོང་བ་རེད་བ། བྱས་ཙང་དེ་ནང་བཞིན་བྱས་བྱས་དེ་ནང་བཞིན་སྡུག་གྱོང་སྒང་ལ་ཡང་བསྐྱར་སྡུག་གྱོང་། དེ་ནང་བཞིན་སྡུག་བསྔལ་སྒང་ལ་ཡང་བསྐྱར་སྡུག་བསྔལ་མྱོང་བསྡད་པ་དེ་ལ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། འོ་དེ་རེད། བྱས་ཙང་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ད་དུད་འགྲོ་ཅིག་ཡིན་པ་ཡིན་ནའི་དུད་འགྲོ་སྡུག་བསྔལ་གྱི་སྡུག་བསྔལ་དེ་ཁོ་ངོ་ཤེས་ཀྱི་ཡོད་རེད། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དེ་ཐར་ཐབས་དེ་ཡང་ཁོས་ཧ་གོ་གི་ཡོད་རེད། དཔེར་ན་བ་ཕྱུགས་འདྲ་པོ་ཅིག་ཡིན་ནའི་རེད། ཁོ་ག་རེ་རེད་ཟེར་ན་ཨོ་ཉི་མ་ཚ་པོ་ཞེ་པོ་ཅིག་ཡོད་ན་ཁོ་ག་ལེ་གྲིབ་ནག་དཀྱིལ་ལ་འགྲོ་གི་འདུག་བ། ཨ་ནི་ཁོ་ད་ཨ་ནི་གྲིབ་ནག་དཀྱིལ་ལ་རྒྱུན་རིང་པོ་བསྡད་ནས་ཡང་ཁོ་འཁྱག་པ་ཟེར་བའི་ཚོར་བ་དེ་སླེབས་ཡོང་དུས་ཡང་ཁོ་ཉི་མའི་དཀྱིལ་ལ་ཕར་འགྲོ་གི་འདུག་བ། ཨ་ནི་ད་ཨ་ནི་སེམས་ཅན་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་ཅིག་རང་ལ་གནོད་པ་སྐྱེལ་མཁན་གྱི་སེམས་ཅན་ཆེ་ཡ་ཅིག་འཁྲིས་ལ་ཡ་སླེབས་སོང་ན་ཁོ་བྲོས་ཡག་ཏུ་བྲོས་ཡག་གི་ཐབས་ཤེས་དང་འོ་ན་ད་དེ་ལས་ཐར་ཡག་གི་ཐབས་ཤེས་དང་དེ་འདྲ་བྱེད་ཀྱི་འདུག་བ། ཨ་ནི་སེམས་ཅན་དེ་ཚོ་ཡིན་ན་ཁོ་ཁ་སྐོམ་པའི་གནས་སྐབས་སུ་ཆུ་འཚོལ་ག་འགྲོ་ཡག་ལ་སོགས་པ་འོ་ད་དེ་ཚོས་ཁོ་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་གི་ཐབས་ཤེས་ཐབས་འདྲ་པོ་དེ་ཧ་གོ་གི་ཡོད་རེད། འོ་དེ་རེད། ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་ཨ་ནི་ག་རེ་ཟེར་ང་རང་ཚོ་གསུང་རབ་ནང་ལ་ཡོད་དཔེ་ཆའི་ནང་ལ་བྱས་ན་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་གྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་ཟེར་དུས་གནས་སྐབས་སྡུག་བསྔལ་བདེ་བ་ཡིན་པ་གང་ཞིག་ལ་སྡུག་བསྔལ་ངོ་བོར་འགྱུར་ཆོག་ཆོག་འོ་དེ་འདྲའི་ཅིག་ལ་ཡང་ཨ་ནི་སྡུག་བསྔལ་གྱི་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་ང་ཚོ་འགྱུར་བའི་སྡུག་བསྔལ་འདི་ང་ཚོ་ལ་ཡ་དཔེ་དེ་རྟག་པར་རེ་ཞིག་མཉམ་དུ་བྱ་བྱ་བ་འདྲ་པོ་ཅིག་རེད་དེ་ཡོད་རེད། འགྱུར་བའི་སྡུག་བསྔལ་འདི་ཡིན་ནའི་འགྱུར་བའི་སྡུག་བསྔལ་འདི་ལ་གྲོལ་ཐབས་དེ་དང་འགྱུར་བའི་སྡུག་བསྔལ་འདི་ངོས་ཟིན་ཐུབ་ཀྱི་ཡོད་མ་རེད། དེ་འདྲ་རེད། བྱས་ཙང་ད་དཔེར་ན་ག་རེ་རེད་ཟེར་ན་ཨ་ནི། ང་རང་ཚོ་ཡིན་ན་ད་འགྱུར་བའི་སྡུག་བསྔལ་འདྲ་པོ་འདི་དཔེར་ན་གདུགས་ཚོད་འདྲ་པོ་ཅིག་བྱེད་དུས་ག་རེ་ཟེར་དགོས་རེད། འགྱུར་བའི་སྡུག་བསྔལ་ལ་ཡ་ཕྲ་རགས་འདྲ་པོ་ཅིག་བྱས་པའི་དབང་དུ་བཏང་ན་རགས་པ་འདྲ་པོ་ཅིག་བྱས་པ་ཡིན་ན་ང་ཚོ་ཁ་ལག་ཟ་ཡོང་དུས་ཨ་ནི་ཅིག་དང་པོ་གྲོད་ཁོག་ཞེ་པོ་ལྟོགས་བསྡད་ཡོད་ན་ད་ཁ་ལག་ཅིག་ཟ་བ་དང་བདེ་བ་ཞེ་པོ་ཡོད་རེད་པ། ཟ་བ་འགོ་བཙུགས་པ་དང་ད་ཟ་བ་དང་ཟ་བཞིན་པའི་གནས་སྐབས་སུ་ཟ་བ་འགོ་བཙུགས་པའི་གནས་སྐབས་སུ་དཔེ་ལྟོགས་པའི་སྡུག་བསྔལ་འདི་མེད་པ་ཆགས་ཡོད་རེད་དེ། ཡིན་ནའི་ཟ་ཆེ་དྲགས་ན་ཨ་ནི་འདིའི་སྡུག་བསྔལ་ཐོལ་པ་ཁོ་ལམ་སང་ཟ་ཐང་གི་བདེ་བའི་དེ་སྡུག་བསྔལ་ངོ་བོ་འགྱུར་འགྲོ་མཁན་འདྲ་པོ་ཅིག་འོ་བྱས་ཙང་ཁོ་འགྱུར་བའི་སྡུག་བསྔལ་ཟེར་དུས་དེ་རགས་པ་འདྲ་པོ་ཅིག་ད་ང་ཚོ་དེ་ཏོག་ཙམ་ཅིག་རགས་པ་འདྲ་པོ་ཅིག་འདྲ་པོ་ཅིག་རེད། ད་འགྱུར་བའི་སྡུག་བསྔལ་ཕྲ་མོ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འགྱུར་བའི་སྡུག་བསྔལ་ཕྲ་མོ་འདྲ་པོ་ཅིག་ཕྲ་འདྲ་པོ་ཅིག་བསམ་བློ་འདྲ་པོ་ཅིག་བཏང་པ་ཡིན་ན། འགྱུར་བའི་སྡུག་བསྔལ་ཕྲ་བ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ང་ཚོ་མི་འདྲ་པོ་ཅིག་གསར་པ་འདྲ་པོ་ཅིག་ཐུག་པ་ཡིན་ནའི་འདྲ། ད་ངོ་ཤེས་པ་གསར་པ་འདྲ་པོ་ཅིག་ཐུག་པ་ཡིན་ནའི་འདྲ། ཧོབ་དེ་ག་ལ་དགའ་པོ་ཞེ་པོ་ཡོང་གི་འདུག་བ། རེད་བ། ཨོ་ད་དེ་དགའ་པོ་ཞེ་པོ་ཡོང་གི་འདུག་བ། ད་ཁོ་དགའ་པོ་ཞེ་པོ་ཡོང་གི་ཡོད་རེད་དེ། ཁོ་ད་ད་རིང་དཔེར་ན་མི་གྲོགས་པོ་གསར་པ་འདྲ་པོ་ཅིག་ཐུག་པ་ཡིན་ན་ཁོ་ལ་དགའ་པོ་ཞེ་པོ་ཡོང་གི་ཡོད་རེད་དེ། དགའ་པོ་དེ་ག་ལེ་ག་ལེ་ཁོ་སྡུག་བསྔལ་ངོ་བོ་ལ་འགྱུར་ཡ་འགྲོ་གི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། དེ་འགྱུར་བའི་སྡུག་བསྔལ་དེ་ཕྲ་དེ་རེད། འོ་དེ་རེད། ད་དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན། ཕ་མ་འདྲ་པོ་དཔེ་སྐད་ཆ་སྙན་པོ་ད་རིང་དཔེ་ནི་སྙན་པ་ག་རེ་ཟེར་དགོས་རེད། སྙན་པ་འདྲ་པོ་ཅིག་སེམས་སློབ་གྲྭའི་སྙན་པ་འདྲ་པོ་ཅིག་དང་ད་ཅིག་སོ་སོ་ཡིན་ནའི་ཅིག་ལས་ཀ་ཡག་པོ་ཞིག་ཞེ་པོ་ཅིག་རག་པ་དང་ཨ་ནི་ཞེ་པོ་ཅིག་རག་པ་བྱས་དེ་ལས་ཀ་ད་རིང་ལས་ཀ་འདྲ་པོ་ཅིག་ཡག་པོ་ཡོང་ན་རེད། ད་རིང་ཚོང་འདྲ་པོ་ཅིག་ཡག་པོ་ཡོང་ན། དཔེ་ད་རིང་ཞེ་པོ་ཅིག་དགའ་པོ་ཡོད་རེད་པ། ད་ཡིན་ནའི་འདི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཡིན་པ་དེ་ངོ་འཕྲོད་ཡོང་ཡིན་ན་ཨོ་དེ་དུས་དགའ་པོ་དེ་ཏག་ཏག་བསྡད་ཀྱི་རེད། སོ་སོ་དགའ་ཡ་དེ་ཨོ་འདི་ད་ཁོ་གནས་སྐབས་ཙམ་རེད་མ་གཏོགས་སང་ཉིན་གནངས་ཉིན་ནི་ཁོ་ཏན་ཏན་མེད་ཨ་བསམ་བསམ་འདྲ་པོ་ཅིག་ད་ང་ཚོ་འགྱུར་བའི་སྡུག་བསྔལ་འདི་ཏག་ཏག་ངོ་མ་འཕྲོད་དུས་ཨ་ནི་གཅིག་དགའ་དུས་དགའ་ཚོད་མེད་པ་དགའ། གཅིག་སྡུག་དུས་སྡུག་ཚོད་མེད་པ་བྱེད། ཨ་ནི་དཔེ་དེ་སོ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 ་གི་སེམས་ལ་སོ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 ་གི་ལུས་ངག་ཡིད་གསུམ་དེ་རང་དབང་མེད་པ་ཆགས་ནས་ཨ་ནི་དཔེ་གང་བྱུང་མང་བྱུང་ཆགས་ཀྱི་འདུག་བ་ཟེར། འོ་ད་དེ་འགྱུར་བའི་སྡུག་བསྔལ་དེ་ངོ་མ་འཕྲོད་པ་དེ་ཕྲ་མོ་དེ་རེད། ད་དཔེ་འདྲ་བོ་ཆ་བཞག་ན་ངས་དཔེ་འདྲ་བོ་ཅིག་གཉིས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ད་རིང་ང་ལས་ཀ་ཡག་པོ་ཞེ་པོ་ཅིག་ལས་ཀ་དཔེ་དེ་ཟླ་བ་རེ་རེ་ལ་གླ་ཆ་དཔེ་ཞེ་པོ་ཅིག་མང་པོ་རག་ཡ་དེ་འདྲའི་ལས་ཀ་ཅིག་རག་པ་ཡིན་ན། ད་ཞེ་པོ་དགའ་གི་རེད་ཟེར། ད་ད་རིང་དཔེ་ཞེ་པོ་ཅིག་དགའ་གི་རེད། ད་སང་ཉིན་ལས་ཀ་དེ་འགོ་བཙུགས་ད་སང་ཉིན་ལས་ཀ་བྱེད་ས་གི་རོགས་པ་དེ་ཡང་དང་མཉམ་དུ་འཆམ་མ་འཆམ་དང་། གནངས་ཉིན་གཞེས་ཉིན་ཅིག་ན་སོ་སོ་གི་ལས་ཀ་བྱེད་མཁན་སོ་སོ་ལ་ལས་ཀ་བསྐུལ་མཁན་དེ་གིས་འགྲིག་མ་འགྲིག་དང་། དེ་འདྲའི་དེ་འདྲ་ཐོབ་དུས་གང་འཚམ་ཅིག་ན་ད་དཔེ་ལས་ཀ་དེ་མ་རག་ན་ཏག་ཏག་རེད་ཤག་བསམ་ས་འདྲ་བོ་ཅིག་གིས་ཨོ་དེ་འདྲའི་གི་སེམས་ནང་ལ་ཡང་ དྲན་དགོས་པ་རེད། བྱས་ཙང་དང་པོ་དཔེ་ལས་ཀ་དེ་མ་རག་ན་དཔེ་དཀའ་ངལ་ཆེ། ལས་ཀ་དེ་རག་ན་ད་ངས་ཀྱི་སྲོག་བློས་བཏང་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡོད་རེད། ད་ལས་ཀ་དེ་དངོས་གནས་རག་དུས་ད་རྗེས་ལ་ད་དཔེ་ལས་ཀ་དེ་བཞག་ཐུབ་ལྟ་ཡག་གི་དུས་ཚོད་ཅིག་དེ་འདྲ་ཡོང་གི་འདུག་བ། བྱས་ཙང་འགྱུར་བའི་སྡུག་བསྔལ་ཟེར་དེ་རེད། འོ་དེ་རེད། ད་ང་ཚོ་དེ་ཡང་ཉོན་མོངས་ཀྱི་ཐོག་ནས་བཤད་པ་ཡིན་ན་ད་སོ་སོ་ཅིག་གི་སོ་སོ་གི་ད་ཅིག་ཆགས་ས་གི་ད་ཅིག་དགའ་པོ་བྱེད་ས་ཟེར་དགོས་རེད། སོ་སོ་གི་དང་པོ་མི་ཅིག་སོ་སོ་གི་མི་ཚེ་སྐྱེལ་ས་འདྲ་བོ་ཅིག་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་མི་ཚེ་སྐྱེལ་ས་དེ་དང་པོ་ཅིག་ཐོབ་ཡོད་དུས་དགའ་ཚོད་མེད་པ་ག་ད་དེ་རིང་ཉི་མ་ཅིག་དེ་ཁ་ལག་མ་ཟས་ནའི་དེ་གི་འགྲིག་ས་རེད་བསམ་ས་འདྲ་བོ་ཅིག་དཔེ་དེ་འདྲས་ཅིག་དཔེ་བདེ་བ་ཟེར་དགོས་རེད། དཔེ་ཞེ་པོ་ཅིག་སོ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 ་གི་སྒོ་གསུམ་གྱི་སྤྱོད་པ་སོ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 ་གི་དཔེ་རང་དབང་མེད་མཁན་འདྲ་བོ་ཅིག་ཆགས་ནས་དེ་འདྲས་ཀྱི་ཚད་ལ་བསྡད་བསྡད་ཡོད་རེད། ད་ཁོ་གང་འཚམ་ཅིག་ནས་ཁོ་ལ་ཡ་འདྲིས་འདྲིས་རྗེས་ལ་འདྲིས་སོང་ཟེར་དུས་ཨ་ནི་ཅིག་འདྲིས་ད་ཁོ་མཉམ་དུ་ཡ་མཉམ་དུ་བསྡད། དེ་ནས་གང་འཚམ་ཅིག་རྒྱུན་རིང་པོ་ཆགས་སོང་ན་ཨ་ནི་གང་འཚམ་ཅིག་དང་པོ་སྔོན་ལ་སོ་སོ་གི་ཕ་མ་འདྲ་བོ་ཅིག་ཆ་བཞག་ན་ཕ་མ་ལ་ཡ་ཨོ་ད་ཁོ་མཉམ་དུ་ངས་མི་ཚེ་མ་སྐྱེལ་བ་ཡིན་ན་ད་ང་སྲོག་བློས་བཏང་གི་ཡིན་ཟེར་དེ་འདྲས་ཅིག་ད་རྗེས་མ་ཨོ་ད་ཁོ་མཉམ་དུ་རྩ་བ་ཉིད་ནས་བསྡད་ཐུབ་ས་མ་རེད། ང་ཁོ་མཉམ་དུ་བསྡད་ན་སྲོག་བློས་བཏང་གི་ཡིན། ད་དཔེ་ཁྱོན་ནས་བསྡད་ཐུབ་ས་མ་རེད་ཟེར། འོ་དེ་འདྲའི་འགྱུར་བ་འགྲོ་ཡ་ཡོད་རེད་ཟེར། དེ་འགྱུར་བའི་སྡུག་བསྔལ་ཟེར་དེ་རེད། བྱས་ཙང་ད་དེ་ག་རེ་བསྟན་དགོས་རེད་ཟེར་ན། ད་དེ་ངས་ད་ལྟ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ང་ཚོ་དགའ་པོ་དང་བདེ་བ་ཞེ་པོ་ཅིག་ཡོད་དུས་བདེ་བ་དེ་ལ་ངོས་འཛིན་བྱས་ན། ཨོ་དེ་བདེ་བ་དེ་འགྱུར་བའི་སྡུག་བསྔལ་ཅིག་རེད་ད། འགྱུར་བའི་སྡུག་བསྔལ་ཁོ་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་ཅིག་རེད་ད། དེ་སོ་སོ་གི་བདེ་བ་དེ་ཡིན་ན་བདེ་བ་དེ་ལ་ཏག་ཏག་ཚོད་རན་པོ་ཅིག་འོ་ད་དེ་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་སྒོ་གསུམ་གྱི་སྤྱོད་པ་དེ་རྗེས་མ་དཔེ་རང་དབང་མེད་པར་རང་སྲོག་བློས་བཏང་ཡ་དང་རང་ཤི་རྒྱབ་ཡ་ལ་སོགས་པ་དང་དཔེ་མ་སྐྱིད་པ་ཡོང་ནས། དེ་ནས་དཔེ་དེ་ད་ཅིག་བླ་མ་འདྲ་བོ་ཅིག་དང་ཅིག་བསྟུན་ད་ང་དཔེ་སྡུག་བསྔལ་གྱི་ཨར་ཏིང་མི་འདུག་དགོང་དག་གཉིད་ཁུག་མི་འདུག་ཟེར། འོ་ད་དེ་ག་རེ་བསྟན་དགོས་རེད་ཟེར། སྔོན་མ་དང་པོ་འགྱུར་བའི་སྡུག་བསྔལ་དེ་ལ་ཚོད་བྱེད་མ་ཐུབ་པ་ཡིན་ཙང་ཨ་ནི་ཕྱིས་སུ་དཔེ་སྡུག་བསྔལ་ཁ་མེད་མེད་ཡོང་དུས་ཨ་ནི་རང་དབང་མེད་པ་ཆགས་འགྲོ་གི་རེད། ཨ་ནི་དེ་ཡི་ཐོག་ནས་ད་སྡུག་བསྔལ་མེད་པ་བཟོ་ཡ་དེ་དཔེར་ན་བུམ་པ་འདྲ་ཅིག་མགོ་ལ་བཞག་ན་ལམ་སང་སྡུག་བསྔལ་དེ་མེད་པ་ཆགས་ཀྱི་ཡོད་འགྲོ། ཨ་ནི་དབང་འདྲ་ཅིག་ཞུས་ན་ལམ་སང་སྡུག་བསྔལ་དེ་ངས་མ་སྐྱིད་པ་དང་དགོང་དག་སྡུག་བསྔལ་མེད་པ་དེ་ལམ་སང་ཆགས་ཀྱི་ཡོད་འགྲོ་བསམ་གྱི་ཡོད་རེད། བྱས་ཙང་དེ་ཆགས་ཡ་ཡོད་མ་རེད། དེ་དང་པོ་ཟག་བཅས་འགྱུར་བའི་སྡུག་བསྔལ་དེ་ངོ་འཕྲོད་པ་བྱེད་དགོས་རེད། དེ་དུས། དེ་རེད། དཔེར་ན་ང་ཚོ་ཕ་མ་འདྲ་བོ་ཅིག་ཆ་བཞག་ཡིན་ན། ད་ང་ཚོ་ཉམས་མྱོང་འདྲ་བོ་ཅིག་ཡིན་ན། སྤུ་གུ་ཅིག་ད་ད་རིང་འཛིན་གྲྭ་དང་པོའི་ནང་ལ་ཨང་ཀི་དང་པོ་ལེན་པ་ཡིན་ན། ད་ཁོ་ཞེ་པོ་ཅིག་དགའ་གི་རེད་དེ། ཕ་མས་ཀྱི་སེམས་ནང་ལ་ད་ཁོའི་བདེ་བ་ཁོ་སྤུ་གུ་ཁོ་རང་ད་དཔེ་འཛིན་གྲྭ་ནང་དང་པོའི་ནང་ལ་ཡ་ཨང་ཀི་དང་པོ་ཞེ་པོ་ཅིག་ལེན་པ་དེ་ཞེ་པོ་དགའ་བ་མེད་པ་དཔེ་རང་དབང་མེད་པ་འདྲ་བོ་ཅིག་ཡོད་རེད་དེ། ཕ་མས་ཀྱི་འདུག་ད་དེ་དེ་ད་གས་མ་རེད་བ། འཛིན་གྲྭ་ལོ་རྗེས་མ་དེ་ཡང་ལེན་དགོས་ཀྱི་ཡོད་རེད་བ། བྱས་ཙང་རྗེས་མ་ཁོས་འཛིན་གྲྭ་གཉིས་པ་དེ་ཡང་ལེན་ཡ་དེ་ཕ་མས་སྔོན་ལ་བསམ་བློ་བཏང་ཚར་བ། སྤུ་གུ་བསམ་བློ་དེ་ལ་མ་འོངས་པའི་གི་འཛིན་གྲྭ་གཉིས་པའི་གི་ཨང་ཀི་དང་པོ་ལེན་ཡ་དེ་བསམ་བློ་བཏང་མེད་དུས་ཁོ་ཞེ་པོ་ཅིག་དགའ་བསྡད་ཡོད་རེད། བྱས་ཙང་ད་ཕ་མ་དེ་གིས་ཧ་གོ་གི་ཡོད་པ་ཡིན་ཙང་། ཨོ་འདི་ག་ཟིག་གི་སྤུ་གུ་དེ་འཛིན་གྲྭ་དང་པོ་ལ་ཞེ་པོ་ལེན་པ་ཡིན་ན་ཡང་། ཨོ་ད་ཁོ་འཛིན་གྲྭ་གཉིས་པ་གསུམ་པ་དེ་ཚོ་ག་འདྲས་ལེན་ཡོད་ན་བསམ་པའི་སེམས་ནང་ལ་ཁོས་དེ་ར་ཧ་གོ་གི་ཡོད་པ་ཡིན་ཙང་ཁོས་བདེ་བ་དེ་ཏག་ཏག་ཕ་མས་ཀྱིས་ངོས་འཛིན་བྱེད་ཐུབ་ཡོད་རེད། སྤུ་གུ་དེ་གིས་ད་ལོ་རྗེས་མ་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་མ་གོ་བ་ཡིན་ཙང་ཁ་ཐུག་དེ་ལ་ཞེ་པོ་ཅིག་དགའ་གི་ཡོད་རེད། ད་དགའ་མ་ཐག་པ་དེའི་རྗེས་ལ་ཝེ་དེ་ནི་ལོ་རྗེས་མ་ཡང་རྒྱུགས་སྤྲོད་ཡོད་རེད་ད་ལབ་སོང་ན་ཁོ་རང་བཞིན་གྱི་བདེ་བ་དེ་ཏོག་ཙམ་ཅིག་ཞེ་པོ་དགའ་ཡ་དེ་ཏོག་ཙམ་ཆག་འགྲོ་ཡ་ཡོད་རེད། བྱས་ཙང་དེ་གཅིག་པ་རེད། འོ་ད་དེ་དཔེ་དེ་བཞག་ནས་ང་ཚོ་ད་ལྟ་སྤུ་གུ་ཆུང་ཆུང་དེ་ནང་བཞིན་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ལ་སོགས་པ་དེ་འདྲ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ད་ཕ་མ་དེ་འདྲ་བོ་དེ་རེད། ད་ང་ཚོ་དཔེ་ཅིག་བདེ་བ་ཅིག་ནི་དངུལ་དཔལ་འབྱོར་འདྲ་བོ་ཅིག་ཚོང་འདྲ་བོ་ཅིག་བདེ་བ་འདྲ་བོ་ཅིག་ཆུང་ཆུང་ཅིག་རག་སོང་ན་ང་རང་ཚོ་དཔེ་ཧང་འདྲ་སང་དཔེ་དེ་ཅིག་མིང་འདྲ་བོ་ཅིག་ཆེན་པོ་ཅིག་ཆགས་པ་ཡིན་ན་ཞེ་པོ་ཅིག་དགའ་ཚོར་མེད་པ་དགའ། ད་དཔེ་ཅིག་ག་རེ་ཡིན་མ་ཅིག་ན་ང་རང་ཚོ་ད་དཔེ་ཅིག་དགའ་ཚོར་མེད་པ་དགའ་ཡོད་རེད་དེ། ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་མར་གཟིགས་ཡོང་དུས། ཨོ་སྙིང་རྗེ། ཁོ་ད་ལྟ་ཤི་འདི་རྗེས་མ་གི་དེ་ཚོ་གི་སྡུག་བསྔལ་འགྱུར་གྱི་ཡོད་པ་དེ་ཧ་གོ་གི་མེད་པ་དེ་འདི་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ངས་བདེ་བའི་ཕྱོགས་བཤད་པ་རེད། ད་འདི་ཁྱེད་རང་ཚོ་བསམ་བློ་བཏང་སྟངས་དེ་ག་རང་སྡུག་བསྔལ་སྐོར་ལ་ཕར་སྦྱར་ཡ་རེད། དཔེར་ན་ང་ཚོ་སྡུག་བསྔལ་འདྲ་བོ་ཅིག་འོ་ད་དཔེར་ན་གཅིག་གི་སོ་སོ་གི་དགའ་པོ་ཉེ་པོ་ཡིན་ནའི་འདྲ། སོ་སོ་དང་ནང་མི་དང་མ་འཆམ་པའི་ད་རིང་ཆུ་ཚོད་གཅིག་ཞོགས་ཀས་དེ་ལ་གཅིག་མ་འཆམ་པ་འདྲ་བོ་ཅིག་དང་སྡུག་བསྔལ་ཅིག་ཡོང་པ་ཟེར་ན། ད་འདི་སྡུག་བསྔལ་གཅིག་པོ་དེ་ལ་བསམ་བློ་བཏང་ན་ད་ངས་ད་ལྟ་རང་བློ་སྲོག་བློས་བཏང་དགོས་རེད་བསམ་ས་འདྲ་བོ་ཅིག་ཡོད་རེད། ཡིན་ནའི་འདི་རྗེས་ལ་སང་ཉིན་སྐད་ཆ་བཤད་ཀྱི་ཡོད་མེད་དང་སང་ཉིན་ང་ཚོ་འཆམ་པོ་བྱས་ནས་བསྡད་ཀྱི་ཡོད་པ་དེ་ང་ཚོ་མཐོང་གི་ཡོད་མ་རེད། དེ་མ་མཐོང་དུས་ཨ་ནི་ཁོ་ཅིག་མ་མཐོང་པ་ཡིན་ཙང་ཨ་ནི་ཁོ་དཔེ་ད་ག་རང་གི་སྡུག་བསྔལ་འདི་ལ་དཔེ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་རྣམ་རྟོག་གིས་ཕར་བཟོས་ནས། ཨ་ནི་འདི་གིས་ཨ་ནི་ང་ཚོ་གང་ག་མ་སྐྱིད་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་དེ་དང་ག་ནས་གང་འཚམ་ཅིག་ནས་སོ་སོ་ལུས་ངག་ཡིད་གསུམ་རང་དབང་མེད་པ་དཔེ་སྡུག་བསྔལ་འདི་གིས་དཔེ་དབང་དུ་སོང་ནས་དཔེ་དེ་ཨ་ནི་ མེད་པ་སོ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 ་གཟུགས་པོ་མེད་པ་བཟོ་ཡ་འདི་ཡོང་གི་ཡོད་རེད། ད་བདེ་བ་ཡོང་དུས་སེམས་ལ་བདག་པོ་ང་ཟེར་དགོས་རེད། གཟབ་གཟབ་བྱེད་ཡ་དེ་ལས་ང་རང་ཚོ་ད་དུང་ཆ་བཞག་པ་ཡིན་ན་སྡུག་བསྔལ་ཡོང་དུས་སེམས་ལ་ཡ་གཟབ་གཟབ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྣམ་རྟོག་ལ་ངོས་འཛིན་ཡ་དེ། སྡུག་བསྔལ་ཡོང་དུས་སྡུག་བསྔལ་དེ་གཅིག་ཡོང་པ་ཡིན་ན་དེ་ལ་བལྟས་ནས་དཔེར་ན་མི་གཅིག་གིས་སོ་སོ་གི་དགའ་པོ་ཉེ་པོ་དང་སོ་སོ་གི་ནང་མི་འདྲ་པོ་གཅིག་གིས་གཅིག་ད་རིང་སྐད་ཆ་ཚིག་གཅིག་ཕོག་པ་དེ། དེ་ག་རང་ཚིག་གཅིག་དེ་ལ་བསམ་བློ་བཏང་། སྡུག་བསྔལ་འདི་བསམ་བཏང་དགོས་རེད་མ་གཏོགས། ད་ཁོ་དེ་ལ་རྒྱུ་མཚན་མང་པོ་དང་རྒྱུ་མཚན་མང་པོ་བསམ་བློ་དང་རྣམ་རྟོག་གིས་བཟོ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 ས་ན་ཨ་ནི་དཔེ་སྡུག་སྡུག་རུ་མ་ཞིག་ཡག་རུ་ཁྱོན་ནས་འགྲོ་ཡ་ཡོད་མ་རེད། བྱས་ཙང་རྣམ་རྟོག་ཟེར་མཁན་དེ་ལ་ལག་པ་འཆང་ན་དེ་ནི་སྡུག་རུ་མ་ཞིག་ཡག་རུ་འགྲོ་ཡ་ཡོད་མ་རེད། བྱས་ཙང་ཁོ་དཔེ་རྣམ་རྟོག་དེ་བདེ་བའི་གི་དགྲ་འདྲ་བོ་གཙོ་བོ་གཅིག་རེད། སྡུག་བསྔལ་གྱི་རྒྱུ་གཙོ་བོ་ཡོང་ཡ་གཙོ་བོ་གཅིག་རྣམ་རྟོག་གིས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཁོང་ཁྲོ་ཡིན་ན་ཁོང་ཁྲོ་སྐྱེ་ས་ཀྱི་ལམ་ཁ་དགུ་ཡོད་རེད། བྱས་ཙང་ཀུན་ནས་མནར་སེམས་པའི་དངོས་པོ་དགུ་ཟེར་གྱི་ཡོད་རེད། དགུ་དེ་ག་རེ་རེད་ཟེར་ན། དཔེར་ན་སོ་སོ་ཡིན་ན་དང་པོ་ཆ་བཞག་ཟེར་ན་སོ་སོ་ལ་སྔོན་མ་གནོད་པ་ང་ལ་ཁོས་ཀྱིས་ང་ལ་གནོད་པ་བྱས་སོང་། ཨ་ནི་ད་ལྟ་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་ད་མ་འོངས་པ་ལ་ཡིན་ནའི་ཁོས་ང་ལ་གནོད་པ་བྱེད་ཡ་རེད་ཤག་ད་དཔེར་ན་ངེད་ཀྱི་ཁ་སང་སྔོན་མ་ཁོས་ང་ལ་གནོད་པ་ག་རེ་བྱས་སོང་ཟེར་ན། ཨོ་སྔོན་མ་ཁོས་ང་ལ་ཡ་ཚིག་སྡུག་ཅག་ལབ་སོང་ཟེར་ཡ་འདྲ་པོ་དང་། སྔོན་མ་ཁོས་ཀྱིས་ཨ་ནི་ང་དཔེ་ཚོང་ཡིན་ན་ཚོང་ལ་ལམ་ཁ་བཀག་སོང་ཟེར་ཡ་འདྲ་པོ་དང་། ཨ་ནི་ཚང་མ་སྔོན་མ་ཡིན་ན་ཁོས་ང་ལ་ཡ་མི་གཞན་པ་ལ་ངེད་ཀྱི་མིང་དེ་འདྲའི་སྡུག་ཅག་བེད་སྤྱོད་བཏང་ཤག་ཟེར་ཡ་འདྲ་པོ་དང་། ཨོ་ད་འདི་ཚོ་གི་ལབ། ཨ་ནི་ད་ལྟ་ཡིན་ནའི་ཁོས་ང་ལ་ཡ་གནོད་པ་སྐྱེལ་གྱི་འདུག་ད་ལྟ་ཡིན་ནའི་ཁོས་ང་ལ་དཔེ་གནོད་པ། ངས་ཡིན་ན་ཚོང་ཡིན་ནའི་རེད། སོ་སོ་གི་གཟུགས་པོ་ལ་གནོད་ཡ་དང་སོ་སོ་ནང་མི་ལ་གནོད་ཡ་གི་ལས་ཀ་བྱེད་ཀྱི་འདུག་ད་མ་འོངས་པ་ལ་ཡིན་ན་ཨོ་ད་བྱེད་ཡ་རེད་ཤག་ག་རེ་ཟེར་ན་ད་ཁོས་གཅིག་གཅིག་བྱེད་ཀྱི་འདུག་གཉིས་གཉིས་བྱེད་ཀྱི་འདུག་ཟེར་ན་ད་དཔེ་དེ་གཅིག་བསམ་བློ་འདྲ་མི་འདྲ་མང་པོ་ཅིག་བཏང་ཡ་ཡོད་རེད་བ། ཨོ་ད་དེ་ལམ་ཁ་སྔོན་མ་ང་ལ་གནོད་པ་བྱས་སོང་། གནོད་པ་ད་ལྟ་གནོད་པ་བྱེད་ཀྱི་འདུག་མ་འོངས་པ་ལ་ཡང་གནོད་པ་བྱེད་ཡ་རེད་ཤག་ཨོ་ད་དེ་རང་ལ་ལྟོས་ཏེ་གསུམ་དེ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་གསུམ་ལམ་ཁ་སྐྱེ་ས་ཀྱི་ལམ་ཁ་གསུམ་དེ་ཡོད་རེད། རེད། ད་ལམ་ཁ་དེ་ནི་ཡང་ག་རེ་རེད་ཟེར་ན་སོ་སོ་གི་གཉེན་ལ་ལྟོས་ཏེ། ད་སོ་སོ་གི་དགའ་པོ་ཉེ་པོ་ལ་ཡང་ཁོས་སྔོན་མ་དེ་འདྲ་ངེད་ཀྱི་གྲོགས་པོ་རེད། དགའ་པོ་ཉེ་པོ་རེད། ནང་མི་རེད། ཨོ་ད་དེ་ཚོ་ལ་ཁོས་སྔོན་མ་དེ་འདྲ་དེ་འདྲ་གནོད་པ་སྐྱེལ་སོང་ཟེར་ན་ཡང་ངས་ཁོང་ཁྲོ་བྱེད་ས་ཡོད་རེད། ཨ་ནི་ཁོ་ཡང་དགའ་པོ་ཉེ་པོ་དེ་ཚོ་ལ་དེང་སང་ཁོས་དེ་འདྲ་བྱེད་ཀྱི་འདུག་ད་ཁོས་གནོད་པ་དེ་འདྲ་སྐྱེལ་གྱི་འདུག་ཟེར་ནས་ཡང་ཁོང་ཁྲོ་བྱེད་ས་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཡང་ཁོ་གིས་དེ་འདྲ་དེ་འདྲ་ངེད་ཀྱི་དཔེ་ད་ནང་མི་དང་དེ་ཚོ་ལ་ཡ་དེ་འདྲའི་གནོད་པ་སྐྱེལ་གྱི་འདུག་ཟེར་ནས་གནོད་པ་སྐྱེལ་ཡ་རེད་ཤག་ཟེར་ནས་ཨ་ནི་ཡང་སོ་སོ་གི་གཉེན་ལ་ལྟོས་ཏེ་གི་ཨ་ནི་ཡང་ལམ་ཁ་གསུམ་ཡོད་རེད། ཁོང་ཁྲོ་སྐྱེ་ཡ། འོ་དེ་རེད། བྱས་ཙང་ད་ཨ་ནི་ད་དེ་ནི་ལམ་ཁ་གསུམ་པ་དེ་ག་རེ་རེད་ཟེར་ན། ད་སོ་སོ་གི་མ་དགའ་ས་ཅིག་ཡོད་རེད་པ། ད་སོ་སོ་མ་དགའ་ས་དེ་ལ་སང་ཉིན་ཁོས་ཀྱི་རྔན་པ་སྤྲད་ཡ་ལ་སོགས་པ་མིག་གིས་མཐོང་ཡ་དང་། ད་ཁོས་ཀྱི་སོ་སོ་གི་མ་དགའ་ས་མི་དེ་ལ་ཡ་ཨ་ནི་རོགས་པ་བྱེད་ཡ་ཨམ་ཅོག་གོ་ཡ་དང་། འོ་ད་དེ་འདྲའི་ཨ་ནི་སྔོན་མ་དེ་འདྲའི་གོ་བ་ཡིན་ན། སྔོན་མ་བྱས་པ་དེ་འདྲའི་མཐོང་བ་དང་། སྔོན་མ་དེ་འདྲའི་གོ་བ་ཡིན་ན་ཡང་ང་ལ་ཁོང་ཁྲོ་ཅིག་སླེབས་ཡོད་རེད། ད་ད་ལྟ་ངེད་ཀྱི་ད་ལྟ་ལ་ཡ་ཨོ་ངེད་ཀྱི་སོ་སོ་གི་མི་དགའ་ས་དེ་གི་རྩ་ལ་ནི་མི་མ་དགའ་ས་རོགས་པ་དེ་མི་དགའ་ས་སོ་སོ་གི་མི་དགའ་ས་དེ་ལ་ཡ་ཨ་ནི་རོགས་པ་བྱས་པ་དང་། ཨ་ནི་རྔན་པ་སྤྲད་པ་མིག་གིས་མཐོང་བ་དང་། ད་ལྟ་སྔོན་མ་གོ་བ་མ་རེད། ད་ད་ལྟ་མཐོང་བཞིན་པ་དང་། ཨ་ནི་ད་ལྟ་མིག་གི་ཨམ་ཅོག་གོ་བ་ལ་དང་། ཨ་ནི་གཅིག་གིས་ཡང་སོ་སོ་གི་མི་དགའ་ས་དེ་རྩ་ལ་འགྲོ་བསྡད་ཀྱི་ཡོད་པ། གཅིག་གིས་མི་དེ་འགྲོ་བསྡད་ཀྱི་ཡོད་པ་དང་། ཁོ་གཉིས་མཉམ་དུ་ཁ་ལག་ཟ་ག་འགྲོ་གི་ཡོད་པ་མཐོང་བ་ལ་སོགས་པ་དེ་འདྲས་བྱས་ནས་ཡང་སོ་སོ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་པ་དགྲ་བཏང་ནས་ཁོང་ཁྲོ་ཅིག་སྐྱེ་གི་ཡོད་རེད། ད་མ་འོངས་པ་ལ་ཟེར་ད་ཨོ་ད་ཁོ་གཉིས་མཉམ་དུ་ད་མ་འོངས་པ་ལ་ལས་ཀ་གཅིག་གཅིག་བྱེད་ཡ་རེད་ཤག་འཆར་གཞི་འདྲ་བོ་ཅིག་ཡིན་ན་ཚོང་མཉམ་དུ་རྒྱག་ཡ་རེད་ཤག་ད་གཅིག་གིས་ནི་ལས་ཀ་མཉམ་དུ་བྱེད་ཡ་རེད་ཤག་ཨ་ནི་ཁོ་གཉིས་གཉིས་རྒྱ་གར་ལ་ཡིན་ན་ད་དཔེ་ནི་འགྲོ་ཡ་ཡིན་ན་འཆམ་འཆམ་མཉམ་དུ་འགྲོ་ཡ་རེད་ཤག་ཟེར། ཡང་མ་འོངས་པ་གི་དེ་འདྲས་བྱེད་ཡ་རེད་ཤག་ཟེར་ན་ཨམ་ཅོག་དེ་འདྲས་གོ་བ་དང་། ཨོ་ད་ཐོས་པ་འདི་ལ་བརྟེན་ནས་ཡང་ང་ཚོའི་རྒྱུད་ལ་ཁོང་ཁྲོ་ཅིག་སྐྱེ་གི་ཡོད་རེད། ད་དངོས་སུ་ཁ་ཐོག་ཁོང་ཁྲོ་མ་ཟ་ཡིན་ན་ཡང་ཁོང་ཁྲོ་དེ་མ་ཟ་ན་ཡང་ཧོབ་དེ་ཁ་ལ་མ་ཟ་ཡིན་ན་འཇིགས་ཏིག་ཏིག་འདྲ་འདི་ལ་ནག་ཏིག་ཏིག་འདྲ་ཅིག་ཡོད་རེད། དེ་འདུག་གས་མི་འདུག་གས། བ། བྱས་ཙང་ད་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་ཁོང་ཁྲོ་ཡོང་ཡག་གི་རྒྱུ་དེ་རེད་ད། ཨོ་ད་འདི་ང་ཚོ་གི་ངོས་ཟིན་དགོས་རེད། ཨོ་འདི་ནག་ཏིག་ཏིག་འདི་སླེབས་སོང་ན་ཨོ་ད་དེ་ནག་ཏིག་ཏིག་ཅིག་འདུག་ད། ད་དེ་ཁོང་ཁྲོ་ཡོང་ཡག་གི་རྒྱུ་རེད། དེ་ཡག་པོ་མ་རེད་བ་བསམ་དགོས་རེད། བྱས་ཙང་ང་ཚོ་ལ་ད་ག་རེ་རེད་ཟེར་ན། ཨ་ནི་དང་པོ་དང་གཉིས་པ་གཉིས་དེ་ད་དངོས་སུ་ཞེ་པོ་ཅིག་འབྲེལ་བ་ཡོད་རེད་བ། ད་དངོས་སུ་འབྲེལ་བ་དང་པོ་དང་གཉིས་པ་གཉིས་དེ་དངོས་སུ་དང་འབྲེལ་བ་ཞེ་པོ་ཡོད་དེ། ད་ཁོང་ཁྲོ་ཡིན་ན་ཁོང་ཁྲོ་ཤུགས་ཆེ་ཡ་འདྲ་ཅིག་ཡོད་རེད། ད་ཐ་མ་དེ་སོ་སོ་གི་དགྲ་ལ་ལྟོས་ཏེ་དེ་དངོས་སུ་ལམ་སང་ད་ཁོང་ཁྲོ་ཟ་གི་མ་རེད་དེ། དང་པོ་དེ་ཏིག་ཏིག་ཏིག་འདྲ་ཅིག་ཡོང་གི་རེད། ཏིག་ཏིག་ཅིག་སླེབས་སོང་ན་འདི་ག་རེ་ཏིག་ཏིག་དེ་རྡོག་རྡོག་དེ་རྡོ་རྡོག་རྡོག་འདྲ་བོ་དེ་ནང་ལོགས་ལ་ལྗིད་ཁོག་འདྲ་བོ་ཅིག་ཆེན་པོ་ཅིག་ཡོད་པ་དེ་དེ་ག་ལེ་ག་ལེ་ཨ་ནི་རྣམ་རྟོག་གིས་ཨོ་ད་ཁོ་གཉིས་པར་ཊི་གཅིག་པ་རེད་ཤག་ ཁོ་གཉིས་གཉིས་ཁ་མཐུན་རེད་ཤག་ཁོ་གཉིས་ང་ལ་ཡ་ད་ཕལ་ཆེར་ང་ལ་ཡ་གནོད་སྐྱེལ་རེད། ཁོ་ཚོ་ད་ངའི་ནང་མི་ལ་གནོད་སྐྱེལ་མཁན་ཅིག་རེད་ཤག་ཁོ་ཚོ་ང་ནང་མི་ལ་མི་དགའ་མཁན་ཅིག་རེད་ཤག་བསམ་ད་སེམས་ཀྱིས་ཨ་ནི་བཟོ་གི་རེད། ད་ཀམ་པ་ནི་གི་འདི་ནས་ནང་ལོགས་ལ་བཟོ་གྲྭ་འདི་གི། ད་དེ་ལ་ང་ཚོ་གི་འདི་སླེབས་ཁོང་ཁྲོ་འདི་སླེབས་ཚར་སོང་ན་ད་ང་ཚོ་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་དངོས་སུ་ངས་དེ་ད་ག་རེ་ཟེར་དགོས་རེད། དངོས་སུ་ཁོ་རྩ་ལ་འགྲོ་ནས་འཁྲུག་པ་བརྒྱབ་ན་རྒྱུ་མཚན་ཡོད་མ་རེད་པ། ད་ཁོ་རྐུ་མ་བརྒྱབ་བྱས་ཟེར་ནས་རྒྱུ་རེད་འགྲིག་མ་རེད་པ། ད་ཁོ་སོ་སོ་མི་དགའ་ས་དེ་རྩ་ལ་འགྲོ་བ་དེ་ལ་བརྟེན་ནས་ཁོ་ཅིག་བྱེད་མི་འདུག་ཟེར་ན་ཁོ་རྐུ་མ་རེད་ཤག་ཟེར་ལབ་ན་འགྲིག་མ་རེད་པ། ཁོ་རྒྱུ་མཚན་ཡོད་མ་རེད་པ། ད་ག་རེ་བསམ་བཏང་གི་རེད་ཟེར་ན་ཁོ་ལ་གནོད་སྐྱེལ་ཡ་གི་ང་ཚོ་གི་ལས་ཀ་ནང་མ་སོང་ལས་སླ་ཤོས་ག་རེ་བྱེད་ཀྱི་རེད་ཟེར་ན་སོ་སོ་དགའ་པོ་ཉེ་པོ་དེ་ལ་ལབ་ཀྱི་རེད། ཁོ་མོ་མཉམ་དུ་མ་འགྲོ་ཨ། ལབ་ཀྱི་རེད། ཁོ་གཉིས་གཅིག་པ་རེད་འདུག་ད། ལམ་སང་ང་ཚོའི་ལས་ཀ་འདི་འགོ་བཙུགས་ཀྱི་རེད། ང་ཚོ་གི་ད་ལས་ཀ་ནང་མ་སོང་ན་ཨོ་ཁོ་གཉིས་མཉམ་དུ་འགྲོ་རྒྱུ་ཡོད་མ་རེད་ད། ག་རེ་ཟེར་ན་དེ་ཁོ་གཉིས་གཅིག་པ་རེད་ཤག་ག་རེ་བྱས་སོང་ང་གོ་སོང་ཟེར་གྱི་རེད། ངས་མཐོང་སོང་། དེ་ད་འགྲོ་རྒྱུ་ཡོད་མ་རེད་ད། ད་སོ་སོ་གི་ཁོ་ལ་གནོད་སྐྱེལ་གྱི་ལས་ཀ་ཡོད་ན་མེད་ན་ད་མེ་མདའ་ནང་མ་སོང་ན་བམ་ནང་ལ་རྒྱག་འོ་ན་ད་དེ་ཡོད་ན་མེད་ན་ད་ལས་ཀ་འཇོན་ཡ་ཡོད་ན་མེད་ན་འདི་བྱེད་ཀྱི་རེད། དང་པོ་དེ། ད་ང་ཚོ་གིས་ཁོ་ཚོ་ལ་ཁོ་ལ་ལབ་ཡ་དེ་ལ་ཡ་རྒྱུ་མཚན་བཤད་ཀྱི་རེད་བ། སོ་སོ་དགའ་པོ་ཉེ་པོ་དེ་ལ། དེ་ནང་ནས་བརྒྱ་ཆ་100་ནས་བརྒྱ་ཆ་10་ཅི་ཡང་ཕལ་ཆེར་མིག་གིས་མཐོང་བའི་རྒྱུ་མཚན་བཤད་ཡ་ཡོད་མ་རེད། ད་མང་ཆེ་མིག་གིས་གོ་བཞག་རྒྱུ་རྐྱང་རྐྱང་རེད། ད་མི་གཞན་པས་ཀྱིས་གཅིག་གིས་གཅིག་ལ་གོ་གཅིག་གིས་གཅིག་ལ་གོ་གཅིག་གིས་གཅིག་ལ་གོ་འོ་དེ་འདྲ་རྐྱང་རྐྱང་བྱས་གོ་བ་དེ་གིས་སྒྲ་གོ་ཤོག་མིག་གིས་གོ་ཤོག་དེ་གིས་རྐྱང་རྐྱང་དེ་གིས་ཨ་ནི་རྣམ་རྟོག་དེ་གིས་བཟོས་ནས་ད་མིག་གིས་མཐོང་ཡ་དེ་ཕར་ཕྱོགས་དེ་ནོར་འཁྲུལ་ཡིན་པ་དེ་མཐོང་ཡ་དེ་དཔེ་བརྒྱ་ཆ་100་ནས་བརྒྱ་ཆ་ཉུང་ཉུང་རེད། ད་བརྒྱ་ཆ་90་ཙམ་ཙམ་95་ཙམ་ཙམ་དཔེ་དེ་མིག་གི་ཨམ་ཅོག་གོ་ནས་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་གོ་ནས་དཔེ་དེ་འདྲའི་རྐྱང་རྐྱང་བྱས་དེ་གོ་ད་དེ་ཚོ་གང་ག་ང་རང་ཚོ་ཉོན་མོངས་སྐྱེ་བའི་རྒྱུ་རེད། ཡོང་དེ་རེད། དེ་ཡིན་དུས་ག་རེ་ད་དེ་གི་ག་རེ་རེད་ཟེར་ན་ཉོན་མོངས་ངོ་བྱས་ཙང་ད་ང་ཚོ་ཁྱོད་རང་ཚོ་ང་ཚོ་ཉམས་ལེན་བྱེད་ང་ཚོ་ལ་དཔེར་ན་སྐད་ཆ་དྲིས་འདུག་ང་ཉམས་ལེན་བྱེད་དགོས་རེད་ཟེར་དུས་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ནས་ད་དཔེར་ན་སྐད་ཆ་འདི་དྲི་མཁན་མང་པོ་ཡོང་གི་འདུག་བྱས་ཙང་ད་ང་ཉམས་ལེན་ག་འདྲས་བྱེད་དགོས་རེད། བྱས་ཙང་ད་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ན་ཨོ་དེ་ཚོ་ཡོང་པའི་སྐབས་སུ་ཨོ་ཏག་ཏག་ཨོ་ད་འདི་ངའི་བྱ་བ་འདི་བྱེད་རུང་གི་མ་རེད་ད། འདི་ངའི་རྣམ་རྟོག་འདི་གིས་བཟོས་བཞག་རྒྱུ་རེད་ཤག་ད་འདི་ལམ་ཁ་འདི་འགྲོ་རུང་གི་མི་འདུག་ད་ངའི་ལམ་ཁ་སྡུག་ཅག་འདི་སྒང་ལ་འགྲོ་ཡ་འགོ་བཙུགས་ཀྱི་འདུག་ཨ་བསམ་ནས་ཨོ་ད་འདི་བཀག་སོང་ད་ཉམས་ལེན་དངོས་གནས་དེ་རེད། ཨ་ནི་སྔོན་མ་བོད་ཀྱི་དགེ་བཤེས་ཅིག་ཡོད་རེད། ཨོ་དགེ་བཤེས་བསམ་གྱིས་མི་ཁྱབ་པ་ཁོ་རང་དགེ་བཤེས་ཅིག་ཨ་ནི་ཁོ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་ཨ་ནི་ད་ཉི་མ་གཅིག་ལ་ཡ་ཁོ་རང་གི་སྦྱིན་བདག་ད་དཔེ་ཡོད་ན་མེད་ན་འདི་ཨ་ནི་ཁོ་རང་རྩ་ལ་ཕེབས་ཀྱི་ཡོད་རེད། ཕེབས་དུས་ད་ཁོ་རང་གི་ཡོན་ཆབ་བཤམས། ཨ་ནི་དཔེ་ཕྱག་དེ་ཚོ་དཔེ་གད་ཕྱིས་བྱས་གཙང་མ་བཟོས་དཔེ་མི་སྲིད་པའི་གི་ཨ་ནི་དཔེ་ཞེ་པོ་ཅིག་འདི་བྱས་པ་རེད། ཨ་ནི་རྒན་འདི་བྱས་ཚར་བྱས་ནས་ད་སྦྱིན་བདག་འདི་མ་སླེབས་ཚེ་སྔོན་ནས་ད་རྒན་ཁོ་རང་བཞུགས་ཁྲི་སྒང་ལ་བཞུགས་དགོས་རེད་བ། བཞུགས་ཁྲི་སྒང་ལ་ད་སྦྱིན་བདག་མར་སླེབས་འགྲོ་བྱས་ཏེ་སླེབས་འགྲོ་ད་མ་སླེབས་ཚེ་སྔོན་ནས་ཡ་བསམ་བློ་ཞིག་བཏང་འདུག་ཨོ། དེ་ངའི་ཆོས་དངོས་གནས་རེད་མི་འདུག་ད་རེས་བྱས་ཡ་དེ་ད་ཅིག་ད་རེས་ཅིག་ཡོན་ཆབ་ཕུལ་ད་ཅིག་བྱས་ཡ་དེ་ད་དེ་དངོས་གནས་རེད་མི་འདུག་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་ཤག་ད་དེ་ད་ཆོས་དངོས་གནས་ཆོས་ཡག་པོ་རེད་མི་འདུག་ཆོས་རྣམ་པ་ཡག་པོ་རེད་མི་འདུག་ཟེར་ནས་ལམ་སང་ཁོ་རང་དཔེ་དེ་ཐལ་ལ་ཞིག་ཁྱེར་འོང་ནས་ད་ག་རང་ཡོན་ཆབ་སྒང་ལ་ཡ་ཨ་ནི་གཏོར་བ་རེད། བྱས་ཙང་ད་འདི་འདྲའི་གི་སོ་སོ་ལ་ཡ་འདི་ཡོང་གི་ཡོད་ན་ལམ་སང་ཁ་ཐུག་སྡོམ་ཡ་འདི་ད་ཉམས་ལེན་བྱེད་སྟངས་ལས་ལ་འདི་རེད་དེ་ཡོད་རེད། དངོས་གནས་དེ། ད་ཡང་སྔོན་མ་དགེ་བཤེས་ཅིག་ཡོད་རེད། དགེ་བཤེས་དེ་ཚོགས་ལ་ཡ་ཨ་ནི་ཕེབས་པ་རེད། ཚོགས་ལ་ཕེབས་དུས་སྔོན་མ་བོད་ལ་ཡིན་ན་ད་ཞོ་ཟེར་དུས་ཁ་ལག་ཡག་པོ་བརྩི་གི་རེད་བ། ཨ་ནི་ཁ་ལག་ཡག་པོ་བརྩི་དུས་དགེ་བཤེས་དེ་ཞོ་དེ་ད་གྲལ་མགོ་ནས་མར་ཞོ་བཏང་གི་རེད་བ། ད་ཁ་ལག་དེ་འདྲ་བོ་དེ་ཞོ་དེ་ཨ་ནི་གྲལ་མགོ་ནས་བཏང་གི་ཡོད་པ་ཡིན་ཙང་གྲལ་མགོ་དེ་མར་ཞལ་ལག་བཏང་ཡོང་དུས་ད་འོག་ལ་ཡ་དགེ་བཤེས་དེ་འོག་ལ་བཞུགས་ཡོད་ས་རེད་བ། འོག་ལ་བཞུགས་དུས་ད་ཞོ་དེ་རྫོགས་ཀྱི་ཡོད་ན་བསམ་ནས་ཞེ་པོ་ལྟ་དེ་རེད། ད་ཁོ་སེམས་ཁྲལ་བྱུང་བ་རེད། ད་ཞོ་དེ་རྫོགས་ཀྱི་ཡོད་ན་བསམ། ད་ང་རྩར་ཡོད་ས་སླེབས་དུས་ཞོ་དེ་རྫོགས་མི་ཡོང་བསམ་ནས་སེམས་ཁྲལ་ཞེ་པོ་བྱས་ནས་དཔེ་དེ་ལྟ་དེ་རེད། ལྟ་དེ་དུས་ཨ་ནི་དགེ་བཤེས་དེ་གི་བསམ་བློ་ཅིག་བཏང་ཡོང་དུས་ཨོ་ད་དེ་རེད། ད་དེ་བསམ་བློ་ཁོ་ནི་དེ་འདྲའི་ཅིག་རྒན་གྱི་དཔེ་འདུག་སེ་གནང་བསྡད་དུས་གང་འཚམ་ཅིག་ནས་ད་དེ་གནང་ཚར་བའི་རྗེས་ལ་ཨོ་ད་ངས་དེ་དགོངས་པ་བཞེས་སྟངས་དེ་འགྲིག་མི་འདུག་ཨ་ནི་བསམ་ནས་ཨ་ནི་མིག་བཙུམ་ནས་དགོངས་པ་སོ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 ་དེ་ད་ག་རེ་ཟེར་དགོས་རེད། ངེས་པར་དུ་ལམ་སང་བསྡམས་ནས་བཞུགས་པ་རེད། བཞུགས་དེ་དུས་ཞོ་སྐྱེལ་མཁན་དེ་མར་སླེབས་རེད། ཞོ་སྐྱེལ་མཁན་དེ་མར་སླེབས་ནས་ཨ་ནི་ཁོས་རྒན་དེ་གི་འཁྲིས་ལ་དགེ་བཤེས་ལགས་དེ་གི་འཁྲིས་ལ་སླེབས་དུས་དགེ་བཤེས་ལགས་ཞོ་མཆོད་ཟེར་ལབ་དུས་དགེ་བཤེས་ལགས་དེ་ང་མེད། ང་ས་ད་གིན་ཁོ་གི་ས་ད་གིན་ནས་འཐུང་ཚར་སོང་ལབ་པ་རེད། བྱས་ཙང་ད་ཁོ་ངེས་པ་ལ་ཏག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 ་ཁ་ཐུག་སྡོམ་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་དེ་ལོ་རྒྱུས་འདི་ཚོ་ག་རེ་རེད་ཟེར་ན་སྒྲུང་གཅིག་པོ་མ་རེད། དཔེར་ན་ང་ཚོ་ཡིན་ན་ཕྱི་ལོགས་ཀྱི་ལུང་པའི་གི་དམག་རྒྱག་ཡ་གི་དམག་རྒྱག་རབས་ཀྱི་སྒྲུང་ཡོད་རེད་བ། ད་དེ་འདྲའི་གི་སྒྲུང་སྐད་ཆ་མ་རེད། ད་དེ་སྐྱེས་བུ་དམ་པ་གི་རྣམ་ཐར་རེད། བྱས་ཙང་རྣམ་ཐར་དེ་ལ་བརྟེན་ནས་གོ་རྒྱུ་ག་རེ་གོ་དགོས་རེད་ཟེར་ན། ང་རང་ཚོ་ཉམས་ལེན་འདི་ལྟ་བུ་ང་རང་ཚོ་ཡང་འདི་ལྟ་བུ་བྱེད་དགོས་ཀྱི་རེད། འདི་ལྟ་བུ་མ་བྱས་ན་ང་རང་ཚོ་ད་ལྟ་སྡུག་བསྔལ་གྱིས་མནར་བསྡད་པ་ནང་བཞིན་ཡང་བསྐྱར་ཡང་བསྐྱར་སྡུག་བསྔལ་མནར་བསྡད་པ་ཅིག་ཡོང་གི་རེད་ད་ཟེར་བྱས་འདི་གི་བསྟན་གྱི་ཡོད་རེད། བྱས་ཙང་ང་ཚོ་དཔེར་ན་ལུང་པའི་དམག་རྒྱག་མཁན་ཅིག་ཡིན་པ་ཡིན་ན་སྔོན་མ་དམག་ལུང་པ་མང་པོས་དམག་རྒྱབ་སྟངས་དེ་ལྟད་མོ་དེ་ལྟ་གི་རེད་བ། ཁོ་གི་དེ་ལུང་པ་དེ་གི་དམག་རྒྱབ་སྟངས་དང་ལུང་པ་དེ་གི་སྒྲུང་དེ་ཀློག་དགོས་ཀྱི་རེད་བ། ད་དམག་འདྲ་པོ་ཅིག་རྒྱབ་ཡ་ཡིན་ན་ད་ཁོ་དེ་ལ་བརྟེན་ནས་སོ་སོ་གི་སློབ་སྦྱོང་ལེན་དགོས་ཀྱི་ཡོད་རེད་བ། ད་དེ་ནང་བཞིན་བྱས་ང་རང་ཚོ་ད་ལྟ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་དེ་ལ་བརྟེན་ནས་ཨོ་ངའི་རྣམ་ཐར་དེ་ལ་བརྟེན་ནས་འདི་ག་རེ་དགོས་ང་དེ་ནང་བཞིན་བྱེད་ཀྱི་མེད་ད་བསམ་སོ་སོ་སོ། ཨོ་ང་དེ་བྱེད་མཁན་མ་རེད། ཨོ་ད་དེ་ལྟ་བུ་ཅིག་བྱེད་དགོས་ཀྱི་ཡོད་ས་རེད་བ། ཆོས་ངོ་མ་སྒྲུབ་ན་དེ་འདྲ་འདྲ་ཅིག་བྱེད་དགོས་ཀྱི་ཡོད་ས་རེད། ཉམས་ལེན་བྱེད་འདོད་བྱས་ཟིན་ན་དེ་འདྲས་ཅིག་བྱེད་ཀྱི་ཡོད་ས་རེད་བསམ་པའི་ཨོ་ད་ངོས་འཛིན་ཧ་གོ་དགོས་ཀྱི་རེད། ད་དེ་ཁྱེད་རང་ཚོ་གཅིག་པོ་མ་རེད། མགོ་ང་ནས་བཟུང་སྟེ་བྱེད་དགོས་ཀྱི་ཡོད་རེད། ཨོ་དེ་རེད། དེ་འདྲ་རེད། ཡ་ད་ཨ་ནི་ད་ཁྱོད་ཚོའི་སེམས་ནང་ལ་མ་སྐྱིད་པ་ག་རེ་འདུག་ད། དཔེར་ན་ང་རྒྱལ་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོང་ཁྲོ་འདྲ་བོ་ཅིག་སླེབས་ཀྱི་འདུག་བས། འདོད་ཆགས་འདྲ་བོ་ཅིག་སླེབས་ཀྱི་འདུག་བས། ང་རྒྱལ་འདྲ་བོ་ཅིག་སླེབས་ཀྱི་འདུག་ཁྱོད་ཚོ་གཅིག་ངས་ད་འདི་ང་ཚོ་ངོ་ཚ་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཉོན་མོངས་ཕར་སྦྱང་ཡ་དང་ང་ཚོ་གཅིག་གིས་གཅིག་ལ་ཡ་ཐབས་ཤེས་བྱས་རེད་བ། ཨོ་ད་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དཔེར་ན་ད་ལྟ་འདྲ་བོ་ཅིག་ཡིན་ན་མ་སྐྱིད་སེམས་འདི་ག་འདྲ་རེ་ཅིག་གང་བསྡད་བསྡད་ཤག་ཁོང་ཚོ་ཇ་ནང་ལ་སྤུན་ཀྱག་བུ་མོ་བཞི་ཡོད་ཟེར། ཨ་ནི་སྤྱིར་བཏང་ཁོང་ཚོ་འཆམ་པོ་ཡོད་ཟེར། ཡིན་ན་ཉི་མ་གཅིག་ཁོང་ལས་གཞན་པ་ཁོང་ཚོ་སྤུན་ཀྱག་བུ་མོ་གསུམ་དེ་དེ་འདྲའི་ཝི་ཆད་ཀྱི་ཚོགས་པ་ཅིག་བཟོས་ད་ཁོང་མ་བཅུག་པ་བྱས། འོ་ཁོང་དེ་གི་འཕྲད་ནས་ཁོང་རྣམ་རྟོག་ཟ་ཚར་ད་ཁོང་ཁྲོ་ཟ་རེད་ཡོད་ཟེར། ཨ་ནི་བྱས་ཙང་ཁོང་ནང་ཁོང་ཚོ་འབྲེལ་བ་བཞག་མེད་པ་ཆགས་རེད་ད། བྱས་ཙང་དེ་རིང་ཁོང་ཨ་ཅག་གི་དེ་ནས་སྤུ་གུ་དེ་གི་སློབ་གྲྭ་ཐོན་ཡག་གི་དུས་ཚོད་ཡིན་ས་རེད་ཟེར། ཁོང་ཡང་འགྲོ་མེད་ཟེར། ཨོ། དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། དེ་ཁྱོན་ནས་དེ་འདྲ་བྱེད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་དེ་རྒྱུ་མཚན་ཁེ་ཁུ་ཅིག་མ་རེད། ཁྱེད་རང་། དཔེར་ན་ང་རང་ཚོ་གི་ཁོ་རང་ཚོ་གི་དཔེར་ན་དེ་ཝི་ཆད་འདྲ་ཅིག་གུ་རུབ་འདྲ་ཅིག་བཟོས་པའི་སྐབས་སུ་བརྗེད་སྲིད་པ་ཡོང་གི་རེད། རེད་བ། དེ་དཔེར་ན་སོ་སོ་དེ་ནང་ལ་མ་འཛུལ་བ་དེ་མ་འཛུལ་བ་རེད་མ་གཏོགས། ད་སོ་སོ་མ་འཛུལ་བ་རེད་མ་གཏོགས་མི་ཕར་ཕྱོགས་དེ་གི་རྐང་བཙུགས་ནས་ཁྱོད་རང་བཅུག་གི་མེད་ད་ཟེར་ནས་ལབ་ཡོད་ཀྱི་མ་རེད་བ། ཁྱོད་རང་འཛུལ་ཆོག་གི་མ་རེད་ལབ་ཡོད་མ་རེད་བ། བྱས་ཙང་ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་མ་འཛུལ་བ་འདི་ཁྱོད་རང་མ་འཛུལ་བ་རེད་མ་གཏོགས་ང་ཚོ་མ་འཛུལ་ཟེར་ནས་ལབ་རྒྱུ་མ་བྱུང་ཟེར་ན་ད་ག་རང་རྒྱུ་མཚན་འདི་ཚར་བ། བྱས་ཙང་དེ་གི་རྒྱུ་མཚན་དེ་ཚོ་གི་ཐོག་ནས་ཁྱེད་རང་ཚོ་བློ་སེམས་ནང་ལ་ཡ་དེ་འདྲའི་གི་ཨ་ནི་ཁྱོན་ནས་མ་བསྡད་པ་དང་མ་སྐྱིད་པ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། རེད་སོང་། ག་རེ་རེད་ཟེར་ན་ང་རང་ཚོ་ཁྱེད་རང་གི་སྤུན་ཀྱག་ཟེར་ཡ་དེ་སྐྱེ་བ་ཐོག་མ་མེད་པ་ནས་གྲངས་ལས་འདས་པ་ཡོད་རེད། དེ་ཡིན་ན་ནི་སྤུན་ཀྱག་གི་སྐྱེ་བ་ལེན་ཡ་དེ་ད་རེས་ཀྱི་དུས་ཚོད་འདི་རེད་མ་གཏོགས་རྗེས་མ་ཡང་བསྐྱར་མཉམ་དུ་བསྡད་པའི་གི་དུས་ཚོད་ཤིན་ཏུ་དཀོན་པོ་རེད། དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་འདིའི་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་གང་ག་ད་རེས་ཐུག་ཡ་དེ། དཔེ་སྐྱེ་བ་མང་པོ་ནང་ལོགས་ནས་སྐྱེ་བ་རྗེས་མ་མང་པོ་ནས་ང་ཚོ་དེ་ལྟ་བུའི་ཡང་བསྐྱར་དེ་འདྲ་ཐུག་ཡ་དཔེ་དཀོན་པོ་རེད། དེ་དུས་ང་ཚོ་གང་ག་འཆམ་པོ་བྱེད། ང་ཚོ་གང་ག་འཆམ་པོ་བྱེད་ཡ་དེ་མཐུན་པོ་བྱེད་དེ་དཔེ་གལ་ཆེན་པོ་རེད། ཕྱི་ལོགས་ཀྱི་མི་གཅིག་དང་མཐུན་པོ་བྱེད་ཡ་དེ་བྱས་པ་ལས་དེ་ལས་ལྷག་ཙམ་ང་རང་ཚོ་ནང་མི་ཁྱེད་རང་གི་ནང་མི་དེ་དང་དེ་བས་ཀྱང་རྒྱུན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་མ་འོངས་པ་ཟེར་ཡ་དེ་སུ་གང་ཧ་གོ་མ་རེད། དཔེར་ན། ཚེ་སྟོད་ལ་དགྲ་དང་ཚེ་སྨད་ལ་གཉེན་རེ་བ་ཡོད་རེད། ཚེ་སྨད་ལ་གཉེན་དེ་ཚེ་སྟོད་ལ་དགྲ་ཆགས་པ་ཡོད་རེད། དེ་ཚོ་ལ་ལྟ་ད་ཁྱེད་རང་དེ་འདྲའི་ཆགས་ཡོད་རེད་བ། ད་ཁྱེད་རང་ཚོ་ང་རང་ཚོ་ཐའེ་ཝན་ལུང་པ་མཐོང་ཡ་ཡོད་རེད་བ། དེ་ཚོ་ལ་ལྟ་ད་དེ་འདྲའི་རྩ་བ་ཉིད་ནས་བསམ་བྱེད་ཀྱི་ཡོད་མ་རེད། ག་རེ་ཡིན་ན་འཆམ་པོ་བྱེད་དགོས་ཀྱི་རེད། གཞན་ཕན་ཟེར་ཡ་དེ་སོ་སོ་མདུན་ལ་ཐོན་དགོས་རེད་མ་གཏོགས་མི་ཚོ་གཞན་ཕན་དེ་ཚུར་བྱེད་རོགས་བྱེད་ཟེར་ནས་ལབ་མཁན་ཡོང་གི་མ་རེད། ད་ཁྱེད་རང་གི་ངོས་ནས་བྱང་ཆུབ་ད་ལྟ་བློ་སྦྱོང་གི་ཉམས་ལེན་དེ་ལས་སླ་ཤོས་དེ་ཁྱེད་རང་ད་ལྟ་ལག་ལེན་བསྟར་གྱི་ཡིན་ན། ཨོ་ད་ང་ཁྱེད་རང་ད་རིང་ང་སྤུན་ཀྱག་གི་སྤུ་གུ་དེ་ལ་ཡ་ཡོང་མ་ཐུབ་པ་དེ་ལ་ངས་དགོངས་དག་བྱས་ཙང་ང་རང་བསམ་བློ་བཏང་ད་དེ་འདྲའི་ནོར་འཁྲུལ་བྱུང་ཤག་དགོངས་དག་ལབ་ད། དེ་ག་རང་ད་ད་རེས་སྤྱོད་འཇུག་གི་ཉམས་ལེན་དེ་བློ་སྦྱོང་གི་ཉམས་ལེན་དེ་ག་རང་ད་ལྟ་དགེ་བཤེས་བན་དགོན་གྱི་དེ་ལ་ལྟོས་ཡ་ད་དེ་ཚོ་གང་ག་ཉམས་ལེན་དེ་ག་རང་ཐུག་ཚར་རེད། ད་ཆེ་ཁ་ཐུག་ཉམས་ལེན་དངོས་གནས་དེ་འདི་ཆགས་ཀྱི་རེད། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་མི་གཞན་པ་ཅིག་ང་གཉིས་གཉིས་ཁོང་ཁྲོ་རབ་ཅིག་མི་གཞན་པ་དེ་ང་འདྲ་བོ་ཅིག་ཁོང་ཁྲོ་ཞེ་པོ་ཟ་བསྡད་ཡོད་ན་མི་གཞན་པ་ཅིག་ལ་དཔེ་རྒྱག་རེས་རྒྱག་ནས་མི་གཞན་པ་དེ་གའི་ལག་པ་ཡང་མ་བརྐྱངས་ཁ་ཡང་མ་རྒྱག་ཅིག་མི་དེ་གི་བཟོད་པ་སྒོམ་ན་ང་ག་ཡ་ཁོ་ཅིག་བྱས་ཡ་ཡོད་མ་རེད། ཁ་རྐྱང་པོ་འདྲ་བོ་ཆགས་ཀྱི་རེད་བ། རང་བཞིན་གྱི་མི་དེ་དཔེ་སེམས་པ་དེ་ག་རེ་ཟེར་དགོས་རེད། ཅིག་གི་བྱེད་ཡ་མེད་མཁན་འདྲ་བོ་ངོ་ཚ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་ཁྱེད་རང་གིས་ཕར་དགོངས་དག་ཟེར་ལབ་པ་ཡིན་ན་ཕར་ཚུར་རང་བཞིན་གྱི་སེམས་ནང་ལ་དཔེ་བསམ་བློ་མང་པོ་བཏང་ཡ་ཁེ་གི་རེད། དཔེ་རང་བཞིན་གྱི་སེམས་ནང་ལ་ཡ་དེ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་འདྲ་བོ་ཆ་བཞག་ན་ཁྱེད་རང་གིས་ང་མཉམ་དུ་ད་ལྟ་འཆམ་པོ་ཆགས་པ་ད་འཆམ་པོ་འདྲ་བོ་ཡོད་རེད་བ། དེ་ལས་ཁྱེད་རང་གི་ད་ལྟ་ནང་མི་དེ་གལ་ཆེ་ཡ་རེད། ཁྱེད་རང་མི་ཚེ་མཉམ་དུ་འགྲོ་མཉམ་དུ་སྡོད་མཉམ་དུ་ག་དུས་ཞོགས་ཀས་ཉིན་གུང་ག་དུས་ཡིན་ན་དཔེ་ཁྱིམ་མཚེས་དང་ད་འདི་ག་དུས་ཡིན་ན་དཔེ་ཐུག་ཐུག་པ་རེད་བ། བྱས་ཙང་ནམ་རྒྱུན་བོད་པའི་གི་གཏམ་ལབ་པ་རེད། ཐག་རིང་གི་གཉེན་ལས་ཐག་ཉེ་གི་གྲོང་པ་དེ་དགའ་བྱེད་ལབ་ཀྱི་རེད། བོད་པའི་གི་གཏམ་དཔེ་ག་རེ་ཟེར་ན། སོ་སོ་གི་བདེ་བ་དང་སྡུག་བསྔལ་གང་ཅི་སོ་སོ་ན་གི་འདུག་པའི་ཚ་གི་འདུག་པའི་གྲོང་པ་ཁྱིམ་མཚེས་དེ་ལ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་སོ་སོའི་གྲོང་པ་ཁྱིམ་མཚེས་དེ་གི་ན་གི་འདུག་པའི་ཚ་གི་འདུག་པའི་ལྟ་ཡ་དེ་ཁོ་ཧ་གོ་གི་རེད་མ་གཏོགས། ཐག་རིང་པོ་ཨ་མི་རི་ཀ་ཡོད་མཁན་དེ་སྤུན་ཀྱག་དེ་ཚོ་གིས་ཁྱོད་ན་གི་ཡོད་མེད་ཐག་ཡོད་མེད་ཧ་གོ་གི་མ་རེད་བ། དེ་ནང་བཞིན་བྱས་ནས་ཁྱོད་རང་གི་ཐག་རིང་པོ་ཡོད་དེ་ངེས་དེ་ལས་ཁྱོད་རང་ཐག་ཉེ་པོ་ཡོད་དེ་ངེས་ཀྱི་མི་དེ་སོ་སོ་གི་རྗེས་མ་སོ་སོ་ན་ཚ་བྱུང་ན་རེད། ག་རེ་བྱུང་ན་ང་ཚོ་མི་རྟག་པ་རེད། ག་དུས་ཤི་མ་ཤི་ག་དུས་བདེ་བ་སྡུག་བསྔལ་ཟེར་དེ་ཁྱོན་ནས་བརྟན་པོ་རང་ཡོང་མ་རེད། བྱས་ཙང་དེ་ལ་ཡ་ཁྱོན་ནས་ག་རེ་ཟེར་དགོས་རེད། གཅིག་གི་སེམས་ནང་ལ་ཡ་རྣམ་རྟོག་བཟོས་ནས་ཡང་རྣམ་རྟོག་གང་ནས་རྣམ་རྟོག་རྒྱབ། རྣམ་རྟོག་གང་ནས་རྣམ་རྟོག་མ་རྒྱབ། དེ་ཡིན་དུས་ད་ཁོ་འདི་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ངས་ཁྱེད་རང་ལ་རེ་བ་ཡིན། ཁྱེད་རང་བྱེད་ཐུབ་པ་ཡིན་ན་ཐུགས་རྗེ་ཆེ། ང་ཚོ་སྐྱེ་བ་གྲངས་ལས་འདས་པ་ང་ཚོ་ཡིན་ན་ད་རིང་གི་ང་ཚོ་མི་དེ་ཚོ་ཁྱེད་རང་ཚོ་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་སྐྱེ་བ་གྲངས་ལས་འདས་པ་ན་ང་ཚོ་ད་ལྟ་དེ་འདྲའི་དཔེ་མཉམ་དུ་ཐུག་དེ་འདྲ་བྱེད་ཡ་དེ་བྱུང་མྱོང་ཡོད་ཀྱི་མ་རེད། ད་རྗེས་མ་ཡིན་ནའི་ཁག་པོ་རེད། དེ་ཡིན་དུས་ང་རང་ཚོ་གང་ག་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་དེ། དེ་ལ་ཡ་སྐྱིད་པོ་བྱེད་ནས་དགའ་པོ་བྱེད་འཆམ་པོ་བྱེད། གཅིག་གིས་གཅིག་ལ་གཅིག་ཕན་སྒྲུབ་བྱེད་ཡ་དེ་ཧང་སང་ཡང་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་དེ་ལ་མི་རིགས་ཀྱི་དབྱེ་བ་ཡོད་མ་རེད། སུ་ཡང་ཡོད་མ་རེད། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་གཅིག་པ་རེད་བ། བྱས་ཙང་ང་ཚོ་ཕྱི་ལོགས་ཀྱི་མི་ལ་སྦྱིན་པ་བཏང་གི་ཡོད་རེད་བ། ད་ནང་ལོགས་མི་ལ་ཁོང་ཁྲོ་ཟ་བསྡད་ཡོད་རེད། གཅིག་བྱས་ན་ང་ཚོ་དགེ་བ་འདྲ་བོ་རེད། རིན་པོ་ཆེ་ད་ལྟ་གསུང་ཆོས་གནང་བཞིན་པའི་སྐབས་སུ་ད་ད་ལྟ་སྡུག་བསྔལ་གསུམ་ཡོད་གསུངས་ཚར་ཡིན་པ། ད་འགྱུར་བའི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ནས་ཁོང་བསམ་བློ་ལ་ག་རེ་འཁོར་ཏེ། ཨོ་ད་ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གསུངས་ཚར་རེད། ནས་ཁྱབ་པ་འདུ་བྱེད་སྡུག་བསྔལ་ག་འདྲས་གསུང་གི་ཡིན་ན། ནས་འོ་ལ་མ་ག་དུས་འགྲོ་ཡིན་ན་བསམ་བློ་ནས་འདྲ་འདྲ་སླེབས་ཀྱི་རེད་ཟེར། ཨ་ལས་ཡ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 ། འདི་འགྲིག་རེད། ད་འདི་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་དེ་ཚོ་ངོ་སྤྲོད་ཡ་དེ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ང་ད་ལྟ་ངེད་ཀྱི་སེམས་ནང་ལ་ཚོར་བ་ག་འདྲ་ཅིག་སླེབས་སོང་ཟེར་ན། ད་ལྟ་ག་རེ་རེད་ཟེར་ན། ད་ངེད་ཀྱི་སེམས་ནང་ལ་ཡ་ཚོར་བ་དེ་ད་ང་རང་གི་སྒོ་གསུམ་གྱི་སྤྱོད་པ་ང་རང་གིས་ཧ་གོ། ཨ་ནི་ངེད་ཀྱི་ད་སོ་སོ་གི་སྒོ་གསུམ་གྱི་སྤྱོད་པ་དེ་མི་དགེ་བའི་དབང་དུ་འགྲོ་གི་ཡོད་པ་དེ་ཧ་གོ་དུས། ད་ང་ཡ་ད་འདི་འདྲ་པོ་ཅིག་རེད་ཤག་ད་ང་རང་ང་རང་ལ་ད་འདི་བཤད་ཡོང་དུས་ང་རང་ང་རང་ལ་ངོ་སྤྲོད་བྱེད་དགོས་རེད་པ། ད་འདི་བཤད་པ་འདི་གིས་ང་རང་ང་རང་ལ་ཅིག་ཕན་ངེས་འདྲ་པོ་ཅིག་བྱས་སོང་། ད་ཁྱེད་རང་ཚོ་ལ་འདི་ནང་བཞིན་ཕན་གྱི་ཡོད་ཡིན་ན་བསམ་ནས་ངས་དྲི་བ་དེ་འདི་བྱས་ནས་དྲི་བ་བཏང་པ་ཡིན། ངས་ད་རིང་འདི་བཤད་པ་འདི་ལ་ངའི་སེམས་འདི་ནང་ལ་གྲང་ཤུག་ཤུག་འདྲ་པོ་ཅིག་གང་བསྡད་ཤག་ངའི་ལག་པ་འདི་གྲང་མོ་རེད། ད་གྲང་མོ་ཆགས་ཤག་ག་རེ་ཟེར་ན། ངས་དངོས་གནས་ཁོ་རང་ཆོས་པ་ཅིག་གི་མིང་ཅིག་ཁྱེར་རེད། ང་རང་གི་ད་སྒོ་གསུམ་གྱི་སྤྱོད་པ་འདི་ངས་ཧ་གོ་གི་ཡོད་རེད་མ་གཏོགས་གཞན་པ་སུ་གང་གིས་ཧ་གོ་གི་མ་རེད། བྱས་ཙང་ང་ལུས་ངག་ཡིད་གསུམ་གྱི་དེ་མི་དགེ་བའི་སྤྱོད་པ་དབང་དུ་སོང་། ཉོན་མོངས་དུག་གསུམ་གྱི་དབང་དུ་སོང་བ་དང་། ད་དེ་ཉོན་མོངས་དུག་གསུམ་གྱི་དབང་དུ་གྲོལ་བྱེད་ཀྱི་ཐབས་དེ་ཚོ་ང་རང་ལ་ཆ་བཞག་པ་ན་ང་རང་གི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ། བླ་མ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ངས་ད་ལྟ་ཅིག་ཕར་བཤད་ཡ་དང་དེ་འདྲའི་འདྲ་བོ་ཅིག་ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ཅིག་འདུག་བཤད་རེད་མ་གཏོགས་སོ་སོ་ལ་བརྟེན་ནས་ད་གའི་གོ་ཅིག་ད་དཔེ་ད་གའི་གོ་ཅིག་ལྟ་ས་བལྟ་ས་མེད་མཁན། ཨོ་ད་དེ་འདྲ་ཅིག་རེད་དེ་ཤག་འདི་རེད། ད་ངས་ཁྱབ་པ་འདུ་བྱེད་སྡུག་བསྔལ་འགོ་བཙུགས་པ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་དེ་ལས་ཀྱང་ཕྲ་རུ་འགྲོ་གི་རེད། ད་ལྟ་དེ་ལས། ཁོང་གིས་སྤྱིར་བཏང་ང་ཚོ་ནམ་རྒྱུན་བཤད་ཡ་དེ་འགྱུར་བའི་སྡུག་བསྔལ་འདི། ད་ཁོང་སྤྱིར་བཏང་བདེ་བ་ཡིན་པ་བྱས། ཨ་ནི་ག་ལེ་ག་ལེ་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་གི་འདུག་ཨ་ནི་དེ་ནི་རིན་པོ་ཆེ་དེ་ཐ་མ་དེ་གསུངས་དུས་དེ། ང་ཚོ་བདེ་བ་དེ་གཅིག་པོ་བསམ་ཡ་མ་ཡིན་པ། ད་སྡུག་བསྔལ་འདི་བསམ་བློ་བཏང་དུས་ད་གང་འདི་བསམ་བློ་བཏང་དགོས། ད་མ་འོངས་པ་ག་འདྲ་ཆགས་བསྡད་ཡིན་ན། ད་ཡག་པོ་ཆགས་ཡིན་ན་སྡུག་པ་དེ་དེ་ངེས་པ་ཡོད་མ་རེད། བྱས་ཙང་དེ་འདྲ་གི་སྡུག་བསྔལ་འདི་ཡང་འགྱུར་བའི་སྡུག་བསྔལ་ཆགས་བསྡད་ཡོད་ན་ཟེར། ཡོད་ན་སྡུག་བསྔལ་ཁོང་འདི་བདེ་བ་ཕར་འགྱུར་ཡོང་དུས། དེ་ཡང་ཡིན་གྱི་རེད། དེ་ཡང་འགྱུར་བའི་ སྡུག་བསྔལ་ཆགས་ཆོག་གི་རེད་པ། བྱས་ཙང་ངས་ད་ལྟ་བཤད་ཡ་དེ་སྡུག་བསྔལ་དེ་ལ་ག་རེ་ཟེར་ན། ང་ཚོ་ད་ལྟ་ངས་འདི་བཤད་དགོས་ད། ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ག་རེ་ཟེར་ན། སྡུག་བསྔལ་ཆུང་ཆུང་ཅིག་ལ་བལྟས་ནས་དཔེ་སྡུག་བསྔལ་དཔེ་ཆེན་པོ་ཞེ་པོ་བཟོས་ནས། ཨ་ནི་དཔེ་ཞེ་པོ་ཅིག་སེམས་ནང་ལ་ཡོང་གི་འདུག་བ། དཔེར་ན་བྱས་ཙང་ངས་དེ་དཔེར་ན་བདེ་བ་དེ་སྡུག་བསྔལ་ལ་འགྱུར་ཡ་ཡོད་པ་དེ་ནང་བཞིན་སྡུག་བསྔལ་དེ་བདེ་བ་ལ་འགྱུར་ཡ་ཡོད་པ་དེ་ཧ་གོ་ན། ཨ་ནི་ཨོ་ད་ངའི་གནས་སྐབས་སྡུག་བསྔལ་འདི། ད་རིང་ང་སྡུག་བསྔལ་ཅིག་གི་ཆུང་ཆུང་ཅིག་ལ་བརྟེན་ནས་འདི་སོ་སོ་གི་མ་སྐྱིད་པ་དང་ད་ཞེ་པོ་ཅིག་ཡོང་ཡ་ད་དེ་ཚོ་འདི་འགོག་འགྲོ་ཡ་གི་སྔོན་འགོག་འདྲ་པོ་ཅིག་གི་འདི་ཐབས་ཤེས་ཀྱི་ཆེད་དུ་ད་ངས་ཀྱི་ད་ལྟ་སྡུག་བསྔལ་ལ་ཕར་སྦྱར་ཡ་དེ་འདི་སྦྱར་དགོས་པ་རེད། ད་འདི་ནི་ག་རེ་ཟེར་ན། སྤྱིར་བཏང་ང་ཚོ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྦྱར། ད་ཡིན་ནའི་ཟག་བཅས་ཀྱི་ཚོར་བ་བདེ་བ་ལབ་ན་ཁྱེད་རང་ཚོ་དཔེ་ཆ་དང་དེ་ཚོ་ཅིག་མང་པོ་ཅིག་ལྟ་མྱོང་ན་མ་གཏོགས་དེང་གི་ད་ཁ་ཐུག་མ་རེད་བ། ལམ་སང་ཁོ་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་ལབ་སོང་ན་སྔོན་ལ་ཟག་བཅས་དེ་ཞིག་རྒྱག་དགོས་རེད། དེ་ནས་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དུས་ཁོ་དེ་དཔེ་ལས་ཅིག་ངོ་འཕྲོད་ཡ་ཁག་པོ་ཡོད་རེད་བ། ག་རེ་ཅིག་དེ་ལས་ད་འགྱུར་བའི་སྡུག་བསྔལ་ཟེར་དུས་གནས་སྐབས་བདེ་བ་ཡིན་པ་ལ་སྡུག་བསྔལ་ངོ་བོ་འགྱུར་བ་ངེས་ངེས་ཅིག་ལ་ཡ་ཨ་ནི་འགྱུར་བའི་སྡུག་བསྔལ་ཟེར་བ་རེད། ད་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལ་ཟེར་གྱི་ཡོད་རེད། ད་མགོ་ཚོས་ས་རེད། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར། འོ་དེ་ཟེར་བ་རེད། ད་དོན་དག་ག་རེ་ཟེར་བ་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་དེ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་མངོན་སུམ་དུ་མཐོང་མཁན་ཟེར་ནས་རེད། དེ་ར་འཕྲོད་མཁན་དེ་དུད་འགྲོ་ལ་ཕལ་ཆེར་ཡོད་ཀྱི་རེད། འགྱུར་བའི་སྡུག་བསྔལ་དེ་མངོན་སུམ་དུ་མཐོང་མཁན་ཟེར་ནས་ར་འཕྲོད་མཁན་དེ་ཕལ་ཆེར་མི་འདྲ་བོ་ཅིག་ད་མི་དང་ལྷ་འདྲ་བོ་ཅིག་ད་དེ་ནས་ད་སོ་སོ་སྐྱེ་བོ་ལ་དེ་ཚོ་གང་ག་སོ་སོ་སྐྱེ་བོ་ལ་ཡང་ཡོད་པ་བྱས། སོ་འཕགས་གཉིས་ཀ་སོ་སོ་སྐྱེ་བོ་དང་འཕགས་པ་གཉིས་ཀ་ལ་སོ་སོ་སྐྱེ་བོ་ལ་ཡང་ཡོད་པ་བྱས། ད་འཕགས་པ་སོ་སོ་སྐྱེ་བོ་ལ་ཡོད་དུས་འཕགས་པ་ལ་ད་འདི་ཚོ་མངོན་སུམ་དུ་རྟོགས་པ་ཤེས་མི་དགོས་རེད་བ། ད་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་བ་ཟེར་ཡ་དེ་ད་ཨ་ནི་འཕགས་པ་མ་གཞི་སོ་སོ་སྐྱེ་བོ་ལ་དེ་མངོན་སུམ་དུ་རྟོགས་པ་དེ་ཡོད་མ་རེད། དེ་ཡིན་དུས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཅིག་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ཡ་ཅིག་ད་འདི་གཉིས་ང་ཚོ་ནམ་རྒྱུན་ཞིབ་ཆ་འདྲ་བོ་བྱས་ཡིན་དུས་དཔེ་ཆ་ལྟ་དུས་ང་ཚོ་དཔེ་ཆའི་ནང་ལ་ཏོག་ཙམ་ཁྱད་པར་ཕྱེ་དགོས་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་དུས་ཨ་ནི་ལས་ཉོན་གྱི་གཞན་དབང་ཅན། ལས་དང་ཉོན་མོངས་ཀྱི་ལས་ཉོན་གྱི་གཞན་དབང་ཅན་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་པ་ཡིན་ན་ཁོ་ཤེས་པ་ཆགས་དགོས་པ་རེད། ཚོར་བ་ཆགས་དགོས་རེད། དེ་ཟག་བཅས་ཚོར་བ་བཏང་སྙོམས་དེ་ལ་ཟེར་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ན་ཨ་ནི་ང་རང་ཚོ་ཨ་ནི་ལས་ཉོན་གྱི་གཞན་དབང་ཅན། དཔེར་ན་ཆོས་ཀྱི་སྡོམ་བཞིའི་ནང་ལ་འདུས་བྱས་ཐམས་ཅད་མི་རྟག་པ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་བ་རེད་བ། དེའི་ནང་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ་སྡུག་བསྔལ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ལ་གོ་དགོས་ཀྱི་ཡོད་རེད། འདུས་བྱས་ཐམས་ཅད་ཆོས་ཀྱི་སྡོམ་བཞི་ཡོད་རེད་བ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་གྱི་ཡོད་བ་ནམ་རྒྱུན། འོ་དེ་ན་འདུས་བྱས་ཐམས་ཅད་མི་རྟག་པ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་བྱས། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བྱས། མྱ་ངན་ལས་འདས་པ་ཞི་བ་ཟེར་གྱི་ཡོད་བ། འོ་དེའི་ནང་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ་སྡུག་བསྔལ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ཡ་དེ་ལ་གོ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དགོས་པ་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཚོར་བ་དང་ཤེས་པ་ལ་གོ་དགོས་རེད། དེ་ཆོས་ཀྱི་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་གོ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ཏེ། སྡུག་བསྔལ་བ། སྡུག་བསྔལ་བ་དེ། བྱས་ཙང་ད་ལྟ་འཁྲུག་ཡ་དེ་ཡང་ང་ཚོ་འདི་འཁྲུག་ཡ་ཡོད་རེད་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡ་དེ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་མཁན་དེ་ཁ་ཁ་ཆགས་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ཟེར་ད་ལས་ཉོན་གྱི་གཞན་དབང་ཅན་ལ་གོ་དགོས་རེད། དེ་ཡིན་དུས་ད་ལྟ་ཆོས་ཀྱི་སྡོམ་བཞིའི་ནང་ལ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ་ལ་ལབ་དགོས་པ་རེད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་གོ་དགོས་པ་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཤེས་པ་རེད་བ། ད་འདི་ང་ཚོ་དཔེ་ཆའི་གི་མཚན་ཉིད་གྲྭ་ས་སེ་འབྲས་ཀྱི་དཔེ་ཆ་ཁྲིད་ནས་མཁས་པ་བྱེད་སྟངས་དེ་རེད་ད། 那这一种分法呢，是三大士在学习经论里面特别的一种分法。 ཨོ་དེ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ཟག་བཅས་ཀྱི་ཚོར་བ་ཁྱབ་པ་ཟེར་ཡས་དེ་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་ད་ཁམས་གསུམ་འཁོར་བ་ཐམས་ཅད་ལ་ཁྱབ་པ་དེ་ལ་ཁྱབ་པ་ཟེར་དགོས་པ་རེད། འདུ་བྱེད་ཟེར་དུས་འདུ་བྱེད་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་བྱེད་པ། རེད་བ། སྡུག་བསྔལ་གཞན་གཉིས་ཀྱི་རྒྱུ་འདྲ་པོ་ཅིག་བྱས་པ། ད་འདུག་སེ་འདྲ་པོ་ཅིག་འདུག་སེ་བསམ་བློ་བཏང་ན་འགྲིག་གི་མི་འདུག་སྡུག་བསྔལ་གྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ལ་བརྟེན་ནས་འགྱུར་བའི་སྡུག་བསྔལ་དེ་ཡང་བྱུང་། འགྱུར་བའི་སྡུག་བསྔལ་འདི་གི་སྟོབས་ཀྱིས་སྡུག་བསྔལ་སྡུག་བསྔལ་དེ་ཡང་བྱུང་། འོ་འདུག་སེ་བྱས་ནས་དེ་འདྲའི་འདྲ་པོ་ཅིག་བང་རིམ་དེ་འདྲའི་འདྲ་པོ་ཅིག་ད་ངེས་པར་དུ་ཡོད་མ་རེད། ད་ཁོ་ཡོང་སྟངས་འདྲ་པོ་ཅིག་གོ་རིམ་འདྲ་པོ་ཅིག་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ལ་བརྟེན་ནས་ཟག་བཅས་ཀྱི་ཚོར་བ་བདེ་བ་འདྲ་པོ་དེ་སྐྱེ། རེད་བ། གནས་སྐབས་བདེ་བ་ཙམ་དེ། གནས་སྐབས་བདེ་བ་དེ་ལ་བརྟེན་ནས་ཁོ་སྡུག་བསྔལ་གྱི་ཤུགས་དྲག་པོའི་ངོ་བོ་འགྱུར་འགྲོ་གི་ཡོང་གི་རེད་བ། དེ་འདི་སྡུག་བསྔལ་གྱི་སྡུག་བསྔལ་སྐྱེ། འོ་ད་དེ་ཚོ་གོ་རིམ་འདྲ་པོ་ཅིག་འོ་དེ་རེད། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཚར་སོང་། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ། ཚོར་བ་བཏང་སྙོམས་དེ་ཟེར་ན་ག་རེ་བཏང་སྙོམས། ཚོར་བ་བཏང་སྙོམས་ཟེར་དུས། བཏང་སྙོམས་ཟེར་དུས་ཨ་ནི། བཏང་སྙོམས་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཟེར་ཡ་དེ་བདེ་བ་ཡང་མ་ཡིན་མཁན་སྡུག་བསྔལ་ཡང་མ་ཡིན་མཁན་གྱི་ཨ་ནི་ཚོར་བ་དེ་ལ་བཏང་སྙོམས་ཟེར་གྱི་ཡོད་རེད་སྤྱིར་བཏང་། བཏང་སྙོམས་ཟེར། ཚོར་བ་བཏང་སྙོམས་ཟེར། ད་ད་ལྟ་ང་ཚོ་སྡུག་བསྔལ་གསུམ་འདི་ཨ་ནི་ད་བྱས་ཙང་ད་ཤོ་ལོ་ཀ་འདི་གི་ད་ཤོ་ལོ་ཀ་གཅིག་པུ་འདི་གི་ཨ་ནི་ག་རེ་ཟེར་ན་སྲིད་པའི་ད་ལྟ་འཕྲོས་ས་དེ་ག་བ་ལ་འཕྲོས་པ་རེད་ཟེར་ན་སྲིད་པའི་བརྒྱ་ཕྲག་སྡུག་བསྔལ་གཞོམ་འདོད་ཅིང་ཟེར་ཏེ་སྡུག་བསྔལ་དེ་ལ་ཡང་ཨ་ནི་སྡུག་བསྔལ་གསུམ་ནས་མར་འཕྲོས་པ་རེད། ད་བྱས་ཙང་ད་རང་རྒྱུད་ཀྱི་སྡུག་བསྔལ་སྡུག་བསྔལ་གསུམ་པོ་འདི་དང་གཞན་ཡིན་ན་གཞན་རྒྱུད་ཀྱི་སྡུག་བསྔལ་སྡུག་བསྔལ་གསུམ་པོ་ཨོ་ལ་སོགས་པ་ད་འདི་ཨ་ནི་བདེ་བ་དེ་ཡང་དེ་ལས་ལོག་ཕྱོགས། ཨ་ནི་བདེ་བ་བརྒྱ་ཕྲག་མང་པོ་ཨ་ནི་ལོངས་སྤྱོད་པ་འདོད་ཀྱི་ཡོད་ན་ད་བྱང་ཆུབ་སེམས་དེ་མཉམ་དུ་བློས་བཏང་རྒྱུ་ཡོད་མ་རེད། ད་བྱང་ཆུབ་སེམས་དེ་བསྒོམས་པ་ཡིན་ན་ཨ་ནི་སྡུག་བསྔལ་གསུམ་པོ་དང་ད་ཐམས་ཅད་རང་རྒྱུད་དང་སྡུག་བསྔལ་གསུམ་དང་གཞན་རྒྱུད་ཀྱི་སྡུག་བསྔལ་གསུམ་པོ་མཐའ་དག་ལས་ཨ་ནི་གྲོལ་བར་བྱེད་ཐུབ་ཀྱི་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཀྱི་རེད་ཟེར། ད་ཤོ་ལོ་ཀ་གཅིག་དེ་དེ་རེད། ད་ལྟ་གྲོལ་ས་དེ་སྡུག་བསྔལ་འདི་ནས་གྲོལ་བ་རེད། ད་ཁྱེད་རང་ཚོ་ངས་སྐད་ཆ་དྲི། ཁྱོད་ཚོ་དེ་འདྲས་བྱས་ན་ད་ལྟ་ནང་བཞིན་འགྲོ་ན་དགའ་འདུག་མ་མགྱོགས་མགྱོགས་སུ་མ་ཤོ་ལོ་ཀ་འདི་ནས་མ་མགྱོགས་མགྱོགས་སུ་བྱས་ནས་འགྲོ་ན་དགའ་འདུག་ད་རིང་ནང་བཞིན། ད་མགྱོགས་པོ་འགྲོ་མ་མགྱོགས་པོ་མ་འགྲོ་བ་བྱས། ང་ཚོ་ལྷོད་ལྷོད་བྱས་ནས་འགྲོ་ཡ་མ་གཏོགས་རྦད་དེ་མགྱོགས་པོ་ད་རྦད་དེ་ཉི་མ་གཅིག་ལ་ཡང་ང་ཚོ་དཔེར་ན་ཤོག་གུ་གསུམ། ད་ངས་ཁ་སང་བརྩིས་དུས་ཉི་མ་གཅིག་ལ་ཤོག་གུ་ལྔ་འདྲ་བོ་ཅིག་ཉུང་མཐའ་ལ་འགྲོ་དགོས་ངེས་འདྲ་ཅིག་འདུག་གསུམ་བཞི་ད་འགྲོ་དགོས་ངེས་འདྲ་ཅིག་འདུག་སྟེ། ཡིན་ན་ཡང་ད་གོ་བསམ་བློ་ཡག་པོ་ཅིག་བཏང་དུས་མི་ཕར་ཕྱོགས་དེ་ལ་སེམས་ལ་ད་ཅིག་དངོས་གནས་ང་རང་ཚོ་ཆོས་ཟེར་མཁན་དེ་སེམས་ལ་ཕན་དགོས་ཀྱི་རེད་ཟེར། གདམས་ངག་མཚང་ཐོག་ཏུ་བབས་པ་ཟེར་བ་རེད། གདམས་ངག་ཟེར་ཡ་དེ་ང་རང་ཚོ་གདམས་ངག་ཟེར་དུས་སངས་རྒྱས་ཀྱི་གསུང་ཙམ་གྱི་གདམས་ངག་ཟེར་གྱི་ཡོད་ས་མ་རེད་བ། གདམས་ངག་ཟེར་དུས་སོ་སོ་གི་ཉོན་མོངས་དུག་གསུམ་ལ་ཏག་ཏག་ང་རང་ཚོ་ལ་ཏག་ཏག་ཕོག་ཐུབ་ཀྱི་འདུག་ན་ཨ་འདི་གསུང་འདི་གདམས་ངག་ཆགས་ཀྱི་ཡོད་ས་རེད་བ། བྱས་ཙང་གདམས་ངག་མཚང་ཐོག་ཏུ་བབས་པ་ཟེར་ཏེ། བྱས་ཙང་ད་ང་རང་ཚོ་འདི་ཤེས་ཀྱི་ཤེས་ཀྱི་ལ་ང་རང་ཚོ་གི་སྐྱོན་འདི་ང་རང་ཚོ་གི་ངོས་ཟིན་ནས་འོ་ཏག་ཏག་ང་རང་ཚོ་གི་རྨ་འདི་ང་རང་ཚོ་ལ་སྨན་ཏག་ཏག་སྨན་འདི་འཕྲོད་ཐུབ་སོང་ན་དེ་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་ག་ལེ་ག་ལེ་འགྲོ་དགོས། ཁྱེད་རང་ཚོ་འདི་ཡག་པོ་ཡོད་ན་རེད་བ། བྱས་ཙང་ང་ད་དྲན་རྒྱུ་མང་པོ་རེད། ང་དཔེ་དྲན་རྒྱུ་མང་པོ་ཡོད་དེ་གཅིག་དྲན་གཅིག་རྗེས་ལ་གཅིག་དྲན་གཅིག་དྲན་དེ་གང་འཚམ་རྗེས་ལ་སོ་སོ་ག་རེ་ག་རེ་ལབ་དགོས་ཡོད་སོ་སོ་མཚམས་ག་བ་བཞག་དགོས་ཡོད་ཧ་མ་གོ། ཨོ་ད་ཆགས་འགྲོ་གི་འདུག་དགོངས་འགལ་མེད་པ་བྱས། ཡང་ནི། ཡང་ཨ་ནི་ད་ང་ཚོ་བསྔོ་བ་དེ། བསྔོ་བ་དེ་རེད་བ། ད་ང་རང་ཚོ་ག་རེ་རེད་ཟེར་ན། ང་སོ་སོ་འདྲ་པོ་ཅིག་ཆ་བཞག་ན་ད་ཅིག་སོ་སོ་ལ་ཡ་ག་རེ་གོ་ཅིག་ལྟ་ས་ཡོད་མ་རེད། ཨོ་བྱས་ཙང་ད་ད་ལྟ་ཆེན་པོའི་ཅིག་ཕར་བཤད་ཡ་ཡོད་པ་དེ་སོ་སོ་གི་རང་གི་དགེ་བའི་བཤེས་གཉེན་རྒན་རིན་པོ་ཆེ་ད་སོ་སོ་གི་རང་གི་ད་ང་རང་སོ་སོ་འདྲ་པོ་ཅིག་ཆ་ན་དེ་ཚེ་འདི་ཕྱི་གཉིས་ཀྱི་ད་སྐྱབས་གནས་ཟེར་ནས་རེད། སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་ད་སྐྱབས་གནས་ཟེར་མཁན་དེ་ང་རང་ཚོ་གི་རྩ་བའི་བླ་མ་ད་སུ་དང་སུ་དང་ཡིན་ནའི་སོ་སོ་འདྲ་པོ་ཅིག་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དེ་ནི་སོ་སོ་ང་རང་གི་རྒན་རིན་པོ་ཆེ་ད་རྒན་བློ་བཟང་ཆོས་ཉིད་ཟེར་གྱི་རེད་བ། ཨོ་ད་ཁོ་རང་ཨོ་ད་ཁོང་གིས་གཙོས་པའི་ད་ད་ལྟ་བར་དུ་ངས་ཀྱི་ཆོས་ཞུ་ས་གི་བླ་མ་དེ་ཚོ་གི་དངོས་གནས་ཁོ་རང་དཔེ་གསུང་རྒྱུ་མེད་དམ་མ་གསུངས་པ་རེད། ད་ང་རང་གི་ཉམས་ལེན་དེ་བྱེད་མ་ཐུབ་པ་རེད་མ་གཏོགས་གཞན་ཁོང་ཚོ་གི་ད་གསུང་ལ་ད་དཔེ་མི་སྲིད་པའི་གི་ད་གསུངས་ཡོད་རེད། བྱས་ཙང་ད་དེ་ལྟ་བུ་གི་ཁོ་རང་ཚོ་གི་ད་ལྟ་དུ་ཙམ་བཤད་པ་དེ་ཁོང་རྣམ་པའི་གི་བཀའ་དྲིན་ཉག་གཅིག་མ་གཏོགས་སོ་སོ་ལ་ད་ཁེ་གོ་ཅིག་སྐྱེ་སྟོབས་ཀྱི་ཤེས་རབ་དང་དེ་འདྲ་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་གི་ད་རིང་གི་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་དེ་གིས་ཨ་ནི་སོ་སོ་གི་ཆོས་འབྲེལ་མངོན་མཐོ་གི་བླ་མ་དེ་ཚོ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ད་ཅིག་གི་ཨ་ནི་ལུང་པ་འདི་ལ་ཡ་ཨ་ནི་ཅིག་གང་ཅིའི་ཐོག་ནས་ཡ་ཨ་ནི་ཤེས་ཡོན་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་མཐུན་རྐྱེན་གྱི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ལུང་པ་འདི་ལ་ཡ་ཕན་ཐོགས་མཁན་གྱི་སྤྱི་ཚོགས་འཛམ་བུ་གླིང་འདི་ལ་ཡ་སྤྱི་ཚོགས་ལ་ཕན་བདེ་ཞབས་འདེགས་ཞུ་ཐུབ་མཁན་མི་ད་ཆོས་ལུགས་དབྱེ་བ་མེད་པ་གྲངས་ལས་འདས་པ་ཡོད་རེད། བྱས་ཙང་ཁོ་རང་ཚོ་གི་ཨ་ནི་ཚེ་རིང་པོ་ཡོང་བ་དང་ནད་མེད་པ་ཡོང་བ་དང་ཁོ་རང་ཚོ་ཚེ་རིང་པོ་དང་ནད་མེད་པ་ག་ཚོད་ཚོད་ཡོང་བ་དེ་ཚོ་ཡོང་བ་ནང་བཞིན་དེ་ཡོང་བ་དེ་གི་ཚོད་ཀྱིས་ང་རང་ཚོ་ལུང་པ་འདི་འཛམ་བུ་གླིང་འདི་ལ་ཡ་ཨ་ནི་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་དེ་ནང་བཞིན་ང་རང་ཚོ་ཡང་ཁོང་ཚོ་ལ་ཡང་རྗེས་སུ་ཡི་རང་བྱས་ནས་ང་རང་ཚོ་ཡང་མ་འོངས་པ་ལ་ཡང་དེ་ནང་བཞིན་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་འདྲའི་ཅིག་དང་ཨ་ནི་ང་ཚོ་གི་དུས་གསུམ་གྱི་དགེ་བའི་རྩ་བ་གང་འདྲ་ཅིག་བསགས་པ་ཡིན་ནའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་འགྲོ་བར་ཤོག་བསམ་པའི་ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསྔོ་བ་བྱས་ནས་སྒོམ་དགོས་རེད། ཅིག་འགྲིག་ར། ངས་ནམ་རྒྱུན་ལབ་གི་ཡོད། ལབ་གི་ཡོད། ནམ་ཞག་རྒྱུན་ལྡན་ནས་ལབ་གི་ཡོད་དེ་བསམ་བློ་དེ་འདྲ་འཁོར་གི་འདུག་ག་རེ་རེད་ཟེར་ན་ད་ང་ཚོ་ཐེ་ཝན་ལུང་པ་འདྲ་པོ་ཆ་བཞག་ན་ལུང་པ་དེ་དེ་འདྲའི་གི་ཨ་ནི་དཔེ་ཕུན་སུམ་ཚོགས་པ་དང་ཡར་རྒྱས་དེ་འདྲའི་ཤུགས་ཆེན་པོ་འགྲོ་དཔེ་ཕུན་སུམ་ཚོགས་པ་དང་ཡར་རྒྱས་ཞེ་པོ་འགྲོ་ཤག་བྱས་ཙང་དེ་དུས་ག་རེ་ཨ་ཙི་མི་རྒན་པ་དེ་ཚོ་མི་རབས་རྒན་པ་དེ་ཚོ་ལུང་པ་དེ་གི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་དེ་འདྲའི་ཞེ་པོ་ཅིག་བརྒྱབ་འདུག་ཨ་བསམ་བསམ་འདྲ་པོ་ཅིག་སེམས་ནང་དྲན་གི་འདུག་བྱས་ཙང་ད་ང་རང་ཚོ་མིག་ལ་མདུན་ལ་མཐོང་ཡ་ཡོད་པའི་གི་རྒན་གོག་དཔེར་ན་ལོ་60 70 80དེ་ཚོ་ང་ཚོ་མིག་གི་མདུན་ལ་ལམ་ཁ་ལ་མཐོང་བསྡད་པ་མང་པོ་ཡོད་རེད་པ། དེ་ཚོ་ང་ཚོ་གི་སྤུན་ཀྱག་མ་རེད་དེ་གང་ཡང་མ་རེད་དེ། ཁོང་ཚོ་གི་དཀའ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལུང་པ་དེ་ད་རིང་ཕུན་སུམ་ཚོགས་པ་ཅིག་དང་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་འདྲའི་ཅིག་ཡག་པོ་ཡོང་བ་རེད། བྱས་ཙང་ཁོ་རང་ཚོ་གི་དེ་ད་ལོ་རྒན་པ་ལོ་རྒན་པོ་ད་ཅིག་ལ་ཡ་ད་སང་ཉིན་གནངས་ཉིན་ནས་ཡ་འགྲོ་ག་ལ་ག་དཔེ་ཅིག་གྲོངས་འགྲོ་ཡོད་མཁན་དང་ད་ལྟ་སྨན་ཁང་ལ་ནད་བསྡད་བཞིན་པ་ཡོད་རེད། ད་ཅིག་ལོ་ཡ་ཆེན་པོ་རེད་མཁན་དེ་ཚོ་གང་ག་ཚེ་རིང་པོ་དང་ནད་མེད་པ་ཡོང་ཡ་གི་ང་ཚོ་ཁ་ནམ་ཞག་རྒྱུན་གཏན་ནས་བསམ་བློ་བཏང་དགོས་ཀྱི་རེད། ཁོང་ཚོ་གི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་དེ་འདྲས་ཅིག་མ་བརྒྱབ་ན་ང་ཚོ་དེ་འདྲའི་ལུང་པ་ཕུན་སུམ་ཚོགས་པ་ཁྲ་རིག་དེ་མཐོང་ཡ་ཡོད་པ་དེ་ཡོང་གི་མ་རེད། བྱས་ཙང་ལུང་པ་ག་བ་འགྲོ་ན་ཕུན་སུམ་ཚོགས་པ་ཡོང་ཡ་དེ་རྒྱུ་མེད་པར་འབྲས་བུ་ཡོང་ཡ་ཡོད་མ་རེད། དེ་ནི་ང་ཚོ་ཚང་མ་ལོ་བདག་འབྲས་རེད། ཁོ་བདག་རྐྱེན་ག་རེ་རེད་ཟེར་ན་མི་རབས་རྒན་པ་དེ་ཚོ་གི་དཀའ་ལས་འདི་ག་ཚོད་ཀྱི་བརྒྱབ་པ་ལ་བརྟེན་ནས་ང་ཚོ་དེ་འདྲ་ཡག་པོ་ཡོང་ཡ་དེ་ཡིན་ཙང་ང་ཚོ་རྗེས་སུ་ཡི་རང་བྱེད་ཡ་དེ་མི་རབས་རྒན་པ་དེ་ཚོ་ལ་བསྔོ་བ་སྨོན་ལམ་བྱེད་གལ་ཆེན་པོ་རེད། བྱས་ཙང་ང་ད་འཇོག་ཚ་པོ་རེད་ཟེར་གད་མོ་རེ་ཅིག་འཇོག་ལབ་ན་ང་རྒྱ་གར་ལ་བསྡད་ཡོད་དུས་ང་འབྲེལ་བ་ཡོད་མ་རེད་བ། ལུང་པ་དེ་ལ་ཡ་སྤོ་པཱ་ལགས་དང་རྒན་གོག་དེ་ཚོ་མཐོང་དུས་ང་ཚོར་བ་གང་ཡང་ཡོད་མ་རེད། ད་དེ་སླེབས་ཡོང་དུས་ང་ལྟོས་ཚར་རེད། རྟེན་འབྲེལ་རེད་བ། ད་ལྟོས་དེ་དུས་དངོས་གནས་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་དེ་ལུང་པ་ཕུན་སུམ་ཚོགས་པ་དང་དེ་འདྲ་ཡག་པོ་ཡོང་ཡ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད། ད་དེ་ངས་དངོས་གནས་སེམས་གཏིང་ནས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད། བྱས་ཙང་འདི་ང་རང་ཚོ་དང་ང་རང་ཚོ་འདྲ་བའི་གི་མི་ང་ད་ཅིག་ཡང་ལོ་གཞོན་གཞོན་ཡིན་མདོག་མདོག་བྱས་པ་ར། ཨ་ནི་ཅིག་འདི་ཚོ་འདྲ་པོ་འདི་ཚོ་གི་ཧ་གོ་དགོས་ཡ་དང་། ཨ་ནི་ཁྱེད་རང་ཚོ་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་དགོས་ཡ། འོ་ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་ང་ཚོ་སྤུན་ཀྱག་ཡིན་མིན་ཡོད་མ་རེད་དེ། འཛམ་བུ་གླིང་འདི་ཁོ་གཅིག་གི་བདག་འབྲས་རེད། བྱས་ཙང་སྣོད་བཅུད་ཐམས་ཅད་བཟོ་བ་པོ་དེ་གི་ཁོ་གི་བདག་འབྲས་སྔོན་མ་སྐྱེ་བ་སྔ་མའི་ལས་དེ་གི་བདག་འབྲས་དེ་ལ་ང་རང་ཚོ་ལུང་པ་འདི་ནང་ལ་མཉམ་ཟ་མཉམ་འཐུང་བྱས་ནས་བསྡད་བསྡད་པ་ཡིན་ཙང་དེ་ལ་མི་རིགས་དབྱེ་བ་ཡོད་མ་རེད། ནང་མི་དབྱེ་བ་ཡོད་མ་རེད། ཚང་མ་ང་ཚོ་གང་དཔེ་མི་སྲིད་པ་དེ་ཡིན་དུས་ང་ཚོ་མཐུན་པོ་དེ་དེ་བས་ཀྱང་འཆམ་པོ་དང་མཐུན་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། བྱས་ཙང་ང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ང་ཚོ་འདྲ་པོ་ལོ་ཆུང་ཆུང་དེ་ཚོ་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། དེ་དེ་ངས་ནམ་ཞག་ནམ་རྒྱུན་ལབ་གི་ཡོད། ད་ཡིན་ན་ངས་ཡང་ར་འཕྲོད་འོང་བར་སྐད་དེ་ཡག་པོ་མི་ཤེས་འདུག་དེ་འདྲ་རེད། འོ་དེ་ད་ང་ཚོ་སྐྱབས་འགྲོ་འདི་བྱེད། ཨོ། ང་རྒྱལ་ལས་སོ། ཨ་ནི། ད་ཡང་ཞིབ་ཤེས་ཡིན་བསམ་ན་ང་རྒྱལ་དེ་ལས་སོ། ང་རྒྱལ་དེ་སླེབས་ཡོང་དུས་ཨ་ནི་དམིགས་པ་དེ་འཁྲུག་འགྲོ་གི་འདུག་ཨ། ཨ་ནི་ང་རྒྱལ་དེ་སླེབས་ཡོང་དུས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན། ཅིག་ང་རྒྱལ་དེ་མེད་དུས་སེམས་ལྷོད་ལྷོད་འདྲ་པོ་ཆགས་ཡོང་ན་སོ་སོ་གི་བླ་མ་དེ་ཚོ་གི་ཅིག་མི་རེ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 ་ཞལ་རས་དེ་བསམ་བློ་བཏང་པ་ཡིན་ན་བསམ་བློ་དེ་འཁོར་གི་འདུག་ཨ། ད་ང་རྒྱལ་དེ་ཅིག་སླེབས་ཨ་ནི་ཁོང་ཁྲོ་འདྲ་པོ་ཅིག་སླེབས་ནས་གཏིང་གི་ཁོ་ས་གཞི་དེ་བརྟན་པོ་མེད་དུས་ཨ་ནི་ཁོ་དེ་གི་སྒྲིབ་འགྲོ་མཁན་འདྲ་པོ་ཅིག་ཨ་ནི་གསལ་ལ་མ་གསལ་ལ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ཨ།